བཀྲ་ཤིས་བདེ་ལེགས། ད་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་དེ་རིང་ད་སྐད་ཆ་བཤད་ན་བསམ་སོང་ར། ང་ཚོ་གྲོས་ཚོགས་དེ་ཚོགས་མི་འདུག་ད་ཉི་མ་གཉིས་ཚོགས་མ་སོང་། དེ་ཡིན་དུས་ད་ང་རང་གི་དེ་ནས་མ་ཐད་གཏོང་ཞིག་འགྲོ་ན་བསམ་སོང་ར། ཁ་སང་གྲོས་ཚོགས་མ་ཚོགས་པའི་ཉི་མ་གཉིས་སྔོན་ལ་ཡ། རྡ་རམ་ས་ལའི་གནམ་གཤིས་ཧང་སང་ཡས་ཛ་དྲག་པོ། ད་ལྟ་བར་དུ་ད་ང་རྡ་རམ་ས་ལ་ལོ་20 30་མ་ཟིན་ཙམ་བསྡད་ཡིན་ར། འདིའི་ནང་ལོགས་ལ་ཡ། གནམ་གཤིས་འདི་འདྲའི་ཞེད་སྣང་ཚ་བོ་ཞིག་ཐོན་སོང་། ད་རྦད་འབྲུག་སྐད་དེ་ཚོ་ཅིག་ད་རྦད་ཐོག་དེ་འདྲའི་བརྒྱབ་མ་ཡོང་བསམ་ཡས་དང་། དེ་འདྲའི་གནམ་ཤུགས་ཆར་དྲག་དེ་འདྲའི་བརྒྱབ་ཅིག་སོང་། ད་དེ་ལྟས་ངན་པ་ཅིག་འདུག་ཟེར་འདི་ནས་འགོ་བཙུགས་འདུག་ག་རེ་བྱས་ནས་ལྟས་ངན་པ་བསྟན་ཤག་ཟེར་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ད་མི་མང་གི་རེ་བ་དང་ཡིད་ཆེས་ཆེན་པོ་བཅོལ་བྱས་བྱས། འོས་ཤོག་བླུགས་བྱས་བྱས། ཅིག་ང་རང་ཚོ་ཁྲིམས་བཟོ་ལྷན་ཚོགས་ཅིག་འཐུས་མི། འདི་གས་འདི་རྡ་རམ་ས་ལ་འཛོམས་ཡས་ཡིན་ཙང་རྡ་རམ་ས་ལའི་གནམ་གཤིས་འདི་འདྲ་ཞིག་སྟོན་ཡིན་ཟེར་ད། ང་གྲོས་ཚོགས་ནང་ལོགས་ལ་ཡོད་མཁན་གྱི་མི་གཅིག་མ་ལས་པའི་འཐུས་མི་འདི་གས་ཁྱེད་རང་ཚོ་ཚང་མ་ལ་ཞུ་གི་ཡོད་ད། དངོས་གནས་རེད། ལྷག་པར་དུ་ཉམས་མྱོང་ཡོད། ཆུ་ཚད་ཡོད། རིག་གནས་ཡོད། གོ་ཚོད་ཡོད་ཟེར་མཁན་གྱི་སྤྱི་འཐུས་རྒན་པ་ཡིན་ཟེར་མཁན་ཁྱེད་རང་ཚོ་ལ་བཤད་ཀྱི་ཡོད་ད། ད་ཆ་ཚང་ལ་ཡིན་ད། ངོ་ཚ་རྒྱུ་མེད་པ་རང་རེད་ང་ཚོ། ང་དེ་རིང་ག་རེ་བྱས་ནས་སེམས་པ་ཕམ་གྱི་འདུག་ཞུས་པ་ཡིན་ན། གྲོས་ཚོགས་ག་དུས་ཚོགས་པ་ཡིན་ནའི། གྲོས་ཚོགས་ག་དུས་ཚོགས་པ་ཡིན་ནའི། ཉི་མ་དང་པོ་དང་གཉིས་པ་དེ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཟེར་ནས་བོད་ནང་ལོགས་ལ་ཡོད་པའི་སྤུན་ཟླ་ཚོས་ཀྱི་སྐུ་ལས་འཛེམ་མེད་བསྐྱོན། རྒྱ་མིའི་གི་མེ་མདའི་འོག་ལ་ཡ། རང་སྲོག་བློས་བཏང་། སོ་སོའི་ཕ་མ་དང་བུ་ཕྲུག་བློས་བཏང་། དེ་འདྲའི་གི་ལས་འགུལ་སྤེལ་བྱས། བོད་རྒྱལ་ཁབ་འདི་དང་མི་རིགས་འདིའི་ཆེད་དུ་འཐབ་རྩོད་བྱེད་རྒྱུ་འདི་ལ་ཡ་ཁྱེད་ཚོས་ཀྱི་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡིན་ཟེར་ད། གལ་ཆེན་པོ་བརྩིས་བྱས་ཉི་མ་དང་པོ་དང་གཉིས་པ་དེ། གནད་དོན་དེའི་སྒང་ལ་བཞག་གི་ཡོད་རེད་པ། ད་ང་ཚོ་རེད་པ། ཡིན་པ་ཡིན་ནའི་ད་ལྟ་བར་དུ། ཁྱེད་རང་ཚོས་ཀྱི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་དེ། སྤྱི་འཐུས་སྡུག་སེམས་མཉམ་སྐྱེད་བྱེད་ས་ཅིག་ལ་བེད་སྤྱོད་བཏང་སོང་ད་ཁྱེད་རང་ཚོ། སྤྱི་འཐུས་ཀྱི་རྒྱུན་ལས་ངོས་ནས་ཤོག་ལྷེ་མང་ཐག་ཆོད་ཅིག་སྒང་ལ་ཡ། གྲོས་ཆོད་བདུན་ཡོད་རྒྱུ། ཡི་གེ་ཞིག་མར་བཀྲམ་སོང་། བོད་ནང་ལོགས་ཀྱི་གནད་དོན་ཆ་ཚང་ཞིབ་ཞིང་ཚགས་པ་ཅིག་བྲིས། དེ་ལ་གྲོས་ཆོད་བདུན་ཅིག་བཞག་ཡོད་རེད། ད་སྤྱིར་བཏང་བྱས་ན་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཟེར་ན་ད། ཡིག་ཆ་འདིའི་ནང་ལོགས་ལ་ཡ་ཁ་སྣོན་བྱས་ག་རེ་འདུག་སྣོན་འཕྲི་སྤོར་གཅོག་ག་རེ་འདུག་ཚིག་གི་ཐོག་ནས་དོན་གྱི་ཐོག་ནས་བཟོ་བཅོས་རྒྱག་ཡ་ག་རེ་འདུག་གྲོས་ཆོད་བདུན་འདི་སྒང་ལ་ཡ། སྤར་དགོས་འདུག་མར་བཅག་དགོས་འདུག་དེ་འདྲའི་སྒང་གྲོས་བསྡུར་གནང་དགོས་རེད་པ། སྣ་གཅིག་ཡོད་མ་རེད། མཐའ་མ་དེ་ལ་ཡ། སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་དོན་ཚན་བདུན་འདི་ལ་དགག་པ་མེད་ལབ་ཚར་ད། ཉི་མ་གཉིས་དེ་ཁྱེད་ཚོ་ག་རེ་བྱེད་བསྡད་རེད་ཟེར་ན། ཁྱེད་རང་ཚོ་ནང་ལོགས་ལ་ཁེངས་དྲེགས་ང་རྒྱལ་ཞེ་སྡང་ཕྲག་དོག་ཕར་ཚུར་ཕན་ཚུན་ནས་སོ་སོ་སྒེར་གྱི་མ་དགའ་སྐྱོ་གི་རྣམ་པ་དེ། གྲོས་ཚོགས་ར་བ་དེ་ནང་ལ་བཤད་བྱས་བྱས། བོད་མི་རིགས་བརྡབ་གསིག་དང་བོད་ནང་ལོགས་ལ་ཡོད་མཁན་གྱི་སྤུན་ཟླ་དེ་ཚོ་བློ་ཕམ་བཅུག་ངོ་ཚ་རྒྱུ་མེད་པ་ཁྱེད་ཚོ་ཡིན་ན། ད་དུང་ཞེ་པོ་སྤྱི་འཐུས་ཡིན་མདོག་མདོག་སྔོན་མ་ཡིན་ན་སྤྱི་འཐུས་ཟེར་དུས་ཙམ་པ་ཚང་མས་གུས་བཀུར་ཞུ་གི་ཡོད་རེད། ད་དེང་སང་ཁྱེད་རང་ཚོ་ལ་མཐོང་མེད་པ་ཆགས་ཡ་དེ། བོད་མི་མང་གི་བསོད་ནམས་ཡང་ཟད་འགྲོ་གི་ཡོད་རེད་ལ། རྒྱ་གུང་ཁྲན་ལ་དགའ་དགོས་ཡ་གནས་ཚུལ་དེ་འདུག་སེ་ཆགས་ཀྱི་ཡོད་རེད་ད། ཁྱེད་རང་ཚོ་སོ་སོ་སྒེར་ལ་བསམ་བློ་བཏང་དང་། ཁྱེད་ཚོ་གི་དངོས་གནས་ཁོ་རང་གྲོས་ཚོགས་ནང་ལོགས་ལ་ཡ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་བསམ་བློ་འཁྱེར་བྱས་བྱས་སྐད་ཆ་བཤད་མཁན་མི་ག་ཚད་བྱུང་ཡོད་དྲང་པོ་བཤད། འཆར་གཞི་ཁོ་རང་མི་ཁ་ཤས་དང་གཅིག་བྱས་ན་འདི་ཤོག་གུ་འདི་གས་ཀློག་ཡོད་ཀྱི་མ་རེད་ཞེས་ཕལ་ཆེར། དོ་སྣང་སྐོར་བྱེད་ཀྱི་མ་རེད་འདི་ག་ལ། ད་ང་ད་རེས་འདིའི་ནང་ལོགས་ལ་ཡ་ཅིག་སྤྱི་ཚོགས་དཀྲུག་ཤིང་རྒྱག་ཡ་དང་སོ་སོའི་སྒེར་གྱི་འཁོན་འགྲས་འདིའི་ཐོག་ལ་ཡ་ག་རེ་ར་ཅིག་བཤད་དགོས་ཡིན་ན་བསམ་ནས། འདི་འདྲའི་བསམ་བློ་འཁྱེར་ནས་རྐྱང་རྐྱང་སླེབས་ཀྱི་འདུག་ཁྱེད་ཚོ་ངོ་ཚ་རྒྱུ་མེད་པ། དེ་ནས་ཕྱིན་ནས་འགོ་བཙུགས་ཀྱི་ཡོད་རེད་ད། གྲོས་ཚོགས་ཉི་མ་གཉིས་དེ་དེ་འདྲའི་ཕྱིན་ཚོགས་ཀྱི་ཡོད་རེད་བ། ད་དེའི་ནང་ལོགས་ལ་ཡ་སྤྱི་འཐུས་སྡུག་སེམས་མཉམ་སྐྱེད་བྱེད་མཁན་དེ་ཚོས་སོ་སོའི་གི་སེམས་ནང་ལོགས་སྡུག་པ་བསམ་སྐྱོ་དེ་གི་ཆ་ཚང་། བོད་ནང་ལོགས་ལ་ཡོད་པའི་སྤུན་ཟླ་དེ་གས་ཀྱི་མིང་འཁྱེར་བྱས་བྱས་བེད་སྤྱོད་བཏང་ནས་བཙོང་ནས། ངོ་ཚ་རྒྱུ་མེད་པ་དེ་འདྲ་ཡིན་ན། དེ་འདྲའི་བྱས་བྱས་བྱས་ཨ་ནི་ཁྱེད་རང་ཚོ་གི་ཉི་མ་གང་འཁྱོལ་བྱས། གནམ་གྲུ་རིན་པ་དེ་ནི་རག་གི་ཡོད་རེད། ཟ་ཡ་བཏུང་ཡ་དེ་ནི་རག་གི་ཡོད་རེད། ན་ཚ་བྱུང་ན་སྨན་རིན་དེ་གས་ཆ་ཚང་རག་གི་ཡོད་རེད་ཁྱེད་ཚོ་ལ་ཡོད། རྒན་ཡོལ་ཕྱིན་པ་ཡིན་ན་ནི་དངུལ་འདི་གས་རག་གོ་རེད་ད། སེམས་ཁྲལ་ནི་ཅི་ཡོད་མ་རེད་ཁྱེད་ཚོ་ལ་ཡོད། སོ་སོ་སྒེར་སྒེར་བསམ་བློ་བཏང་ཨ། ཉི་མ་གཉིས་གྲོས་ཚོགས་ཚོགས་མ་སོང་ཨ། ཁྱེད་ཚོ་ག་རེ་བྱེད་དེ་ཡིན། ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ཤིག་ཇ་བཏུང་ནི་བསྡད་ཡོད་ཀྱི་རེད། ཕར་ཚུར་ཕར་སྐད་ཆ་བཤད་ཚུར་བཤད། སོ་སོ་ངོ་ཤེས་པ་རོགས་པ་དེ་ཚོ་ཐུག་དགོས་ཡོད་ན་ཐུག་བསྡད་ཡོད་ཀྱི་རེད། དངོས་གནས་ཁོ་རང་། ཕར་དགོངས་དག་ལབ་ཚུར་དགོངས་དག་ལབ། ཅིག་ད་དངོས་གནས་ང་ཚོའི་གི་བོད་མི་མང་དང་བོད་ནང་ལྷག་པར་དུ་བོད་ནང་ལོགས་ལ་ཡོད་རྒྱུ་བོད་རིགས་དེ་ཚོ་སྤུན་ཟླ་བློ་ཕམ་གི་འདུག་ད་གལ་སྲིད་ངས་ནོར་ཡོད་པ་ཡིན་ན་ཁྱེད་རང་དགོངས་དག་ཁྱེད་རང་ནོར་ཡོད་པ་ན་དགོངས་དག་བྱས། བློ་ཉེ་པོའི་གི་ཐོག་ནས་ཕར་ཚུར་ཐུག་འཕྲད་བྱས། ཕར་ཚུར་འདུ་འཛོམས་བྱེད་བྱེད་བྱས་ནས་སྐད་ཆ་བཤད་ཡག་གི་འབད་བརྩོན་བྱེད་ཡིན་པས་ཁྱེད་ཚོས། བྱེད་ཡོད་མ་རེད། ངས་ཧ་གོ་གི་ཡོད། མ་བྱས་ཙང་ད་ལྟ་བར་དུ་དེ་འདྲས་ལྷག་རེད་ད། བྱས་ཙང་ཁྱེད་རང་ཚོ་བསམ་བློ་བཏང་། དཀོན་མཆོག་གསུམ་ངོ་ཚ་ཡ་མེད་ན། ཧ་ཙི་ད་དཀོན་མཆོག་གསུམ། དེ་འདྲའི་ཐབས་སྐྱོ་པོ་ག་འདྲ་རེད་ད། རྟག་པར་རེ་ཞིག་དཀོན་མཆོག་གསུམ་ངོ་ཚ་ཡ་མེད་རྒྱུ་རང་རེད། དེ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་སྐབས་ལ་ཡ་རྟག་པར་རེ་ཞིག་རྙོག་དྲ་ལུང་པ་གང་བཟོས། བོད་ནང་ལོགས་ཀྱི་བོད་མི་ཚོར་བློ་ཕམ། བཙན་བྱོལ་སྤྱི་ཚོགས་ནང་གི་བརྡབ་གསིག་བཏང་། དེ་འདྲའི་གི་ལས་ཀ་རྐྱང་རྐྱང་བྱས་ནས་ཁྱེད་ཚོ་འགྲོ་བསྡད་རེད་ད། ཁྱེད་རང་ཚོ་ངོ་ཚ་གི་མེད་ན་ཁྱེད་རང་ཚོ་དེ་འདྲ་རེད་ད། ང་ཡག་པོ་ཡིན་དུ་འདུག་ཁོ་ཡག་པོ་ཡིན་དུ་འདུག་སུ་གཅིག་ཡག་པོ་མ་རེད་ཁྱེད་རང་ཚོ། ཧང་སང་ཡག་གི་ཐབས་སྐྱོ་པོ་རེད་ད་ཁྱེད་རང་ཚོ། དངོས་གནས་ཁོ་རང་གཅིག་གྲོས་ཚོགས་དོན་དུ་བ་འགྲོ་སྐད་རྒྱབ་དེ་འདྲའི་བྱེད་སྙིང་སྤྲོ་གི་འདུག་ད་ཡིན་ནའི་ལས། བོད་ཀྱི་གཞུང་འདི་དང་སྒྲིག་འཛུགས་འདི་བཀའ་དྲིན་ཆེན་པོ་ཅིག་བཙན་བྱོལ་བོད་མི་ཙམ་མ་རེད། བོད་ནང་ལོགས་ལ་ཡོད་པའི་གཞིས་ལུས་བོད་མི་གི་ཡིད་ཆེས་བྱེད་ས་ཅིག་རེད་བསམ་བྱས་བྱས་ཞབས་འདྲེན་ཞུས་ནས་གང་ཡོང་བསམ་ནས་ཁྱོན་ནས་རང་འགྲོ་མེད་ད། རྡ་རམ་ས་ལར་བསྡད་ཀྱི་ཡོད། མི་རེ་རེ་གཉིས་གཉིས་ཀྱིས་སྐད་ཆ་ག་རེ་ག་རེ་བཤད་ཀྱི་ཡོད་མེད། སྤྱི་ཚོགས་དཀྲུག་ཤིང་ག་འདྲས་རྒྱག་གི་ཡོད་མེད། མགོ་ཚོས་ཀྱི་ཡོད་ད་ང་ཚོ། ཞེ་པོ་དཀར་པོ་ཡིན་མདོག་མདོག་དེ་མ་བསྡད་མ་ཤོག་ཁྱེད་རང་ཚོ། བཙན་བྱོལ་ནང་ལོགས་ལ་བོད་པ་དེ་ཚོ་ཁ་ཤས་ཅིག་ཡོད་རེད་ད། ཧ་ལས་ན་མི་1000་ཡོད་འགྲོ་2000་ཡོད་འགྲོ། སྤྱི་ཚོགས་ཁོ་རང་དཀྲུག་ཡས་དང་སོ་སོ་རང་གི་ལྟ་བ་དང་ལྟ་གྲུབ་ཁོ་རང་བསམ་ནས་ཅིག་ཡར་མར་རྒྱུག་བསྡད་མཁན་མི་ཁ་ཤས་ཅིག་ཡོད་རེད་ད། འདི་མ་ཡིན་པའི་མི་དེ་གའི་ཆ་ཚང་ལྷག་བསམ་རྣམ་དག་ཅིག་ཆོལ་ཁ་གསུམ་གྱི་མི་རིགས་དེ་རྡོག་རྩ་གཅིག་སྒྲིལ་བྱས་ནས། དགའ་ན་དགའ་མཉམ་དང་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བྱས་ནས་བསྡད་དགོས་བསམ་མཁན་རྐྱང་རྐྱང་ཡིན་པ་དེ། སོ་སོ་ས་ཆ་ག་ས་ག་ལ་སྐོར་ར་རྒྱག་ག་འགྲོ་གི་ཡོད་ད། ལས་དོན་གྱི་ཆ་ནས་ག་པར་ཕྱིན་པ་ཡིན་ནའི་ཚང་མས་ཀྱི་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་ཆེད་དུ་ལས་ཀ་བྱེད་མཁན་ཅིག་རེད་ཤག་བསམ་བྱས་བྱས། ཧ་རུ་བ་རུ་གི་དཀོན་མཆོག་ཇ་ཅིག་སྤྲད་ན་ཨ་དྲག་ཆུ་ཅིག་སྤྲད་ན་ཨ་དྲག་ཁ་ལག་ཞིག་སྤྲད་ན་ཨ་དྲག་བསམ་བྱེད་མཁན་རྐྱང་རྐྱང་རེད་ཤག་མ་ཤོད། ཕར་བྲལ་ཚུར་བྲལ་བྱེད་མཁན་བོད་པ་མི་མང་མི་འདུག་ད། ཁྱེད་རང་ཚོས་དཀྲུག་ཡོང་གི་འདུག་ད་གང་ནས་མ། ངོ་ཚ་རྒྱུ་མེད་པ་རང་རེད་ཁྱེད་ཚོ། ད་ཁྱེད་རང་ཚོ་འཁྱམས་ནས་བསྡད་ཤིག་ཉི་མ་གཉིས། ཟ་ཡ་ནི་ཡོད་རེད། བཏུང་ཡ་ནི་ཡོད་རེད། གླ་ཆ་ནི་ཡོད་རེད། ཁྱེད་རང་ཚོ་ལ་ཕར་ཚུར་འགྲོ་ཡ་འགྲོ་སོང་ནི་བཏང་གི་རེད། དེ་བ་ལ་མོ་ཊ་འགྲོ་བརྡབ། མ་ཤི་བ་ཡིན་ན་འགྲོ་སོང་ནི་ཚང་མ་འདི་བཏང་གི་རེད། བོད་གཞུང་གིས་བཏང་གི་རེད་ད། ཁྱེད་རང་ཚོ། རི་འཛེགས་ནས་འཛེགས། ཆུ་བརྒལ་ནས་བརྒལ། ཁྱེད་རང་ཚོ་ལ་སེམས་ཁྲལ་ཁྱོན་ནས་ཡོད་མ་རེད་ད། སེམས་ནང་ལོགས་ལ་མགོ་ཚོས་སོང་ཨ། ངོ་ཚ་རྒྱུ་མེད་པ་ཁྱེད་ཚོ་ཡིན་ན། དངོས་གནས་ཡིན། བོད་ནང་ལོགས་ལ་ཡོད་པའི་བོད་མི་ཚོའི་ཆེད་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཡིན་ལབ་ཡ་གྲོས་འཆར་འདི་ལ། གྲོས་ཆོད་དོན་ཚན་བདུན་འདི་མཐའ་མ་འདི་ལ་ཡ། སྤྱི་མོས་ཀྱི་ཐོག་ནས། སྣོན་འཕྲི་སྤོར་གཅོག་མེད་པ། གླེང་སློང་མེད་པ་གང་ཡང་མེད་པའི་ཐོག་ནས། སྤྱི་མོས་འགྲོ་སོང་ཨ། ཡིན་པའི་དེ་ཉི་མ་གཉིས་ཁྱེད་ཚོ་ག་རེ་བྱེད་དེ་སྐྱག་པ་ཟ་བསྡད་སོང་ཨ། ཁྱེད་ཚོ་ངོ་ཚ་རྒྱུ་མེད་པ་ཁྱེད་ཚོ། ཞབས་འདྲེན་རེད། དཀོན་མཆོག་གསུམ་ཞབས་འདྲེན་རེད་ད་ཁྱེད་རང་ཚོ། ང་ག་རེ་བྱས་ནས་བོད་ཁྱེད་རང་ཚོ་མི་རེ་རེ་འགྲམ་འགྲོ་ནས་བཤད་ན་བཤད་ཡ་ཡོད་རེད་དེ། ཡིན་ནའི་ང་བོད་མི་མང་གི་མགོ་ཚོས་འོ་ཐུག་ངས་བཤད་ན་ཁྱེད་ཚོས་ཡ་བྱེད་ཀྱི་མ་རེད། ང་མགོ་ཚོས་ཡོད། ཁྱེད་རང་ཚོར་བཤད་ན་ཁྱེད་རང་ཚོ་ཡ་བྱེད་ཀྱི་མ་རེད། ང་མགོ་ཚོས་ཡོད། ཁྱེད་ཚོ་བད་ཁོ་རང་གར་སོང་རེད། བད་ལངས་ལ་ཤོར་ཚར་སྐྱོར་ད། མི་ཚང་མ་ལངས་ལ་ཤོར་ཚར་སྐྱོར་ད། ཁྱེད་རང་ཚོ་མགོ་ཚོས་ན་བོད་མི་མང་གིས་འདི་མགོ་ཚོས་པ་བྱེད་དགོས་ད། ཁྱེད་རང་ཚོ་ཡིན་པ་ཡིན་ནའི་ལས་ཕར་ཕྱོགས་དེ་བདེན་པ་རེད། ཚུར་ཕྱོགས་དེ་བདེན་པ་རེད་བསམ་ཡ་ཡོད་མ་རེད་ད། གཉིས་ཆ་སྐྱག་པ་སྐྱག་ནག་རེད་ཤག་ད། ཁྱེད་རང་ཚོ་མགོ་ཚོས་ཀྱི་ཡོད་ན་མི་མང་ཚོ་དངོས་གནས་བསམ་བློ་བཏང་དགོས་རེད་ད། དེ་འདྲའི་ཐབས་སྐྱོ་པོ་རེད་ད། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ལབ་ཡ་འདི་ཨ་ནི་རྙོག་དྲ་བསླང་ཡས་ཀྱི་གཞི་བཟོ་མཁན་འདི་གའི་གྲོས་ཚོགས་ནང་ལ་ཡོད་མཁན་གྱི་སྤྱི་འཐུས་རྒན་པ་ནས་བརྩིས་བྱས་སྤྱི་འཐུས་45་ཡིན་ན་ག་ཚོད་ཡོད་པ་འདི་གའི་ཆ་ཚང་རེད་ད། འདི་ང་རང་ཚོ་བོད་པ་ཚོས་མགོ་ཚོས་པ་བྱེད་དགོས་རེད། ག་དུས་ཡིན་ནའི་རྙོག་དྲ་ལངས་ས་དེ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ ཉི་མ་གཉིས་དེ་ནས་ལངས་ཀྱི་ཡོད་རེད་ད། ད་འདི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་བྱེད་ས་རེད་པས་ད། གཞུང་འབྲེལ་གདུང་སེམས་མཉམ་སྐྱེད་རང་གི་འགྲོ་སྐྱོད་འགྲོ་སྐྱོད་ལ་ཡ་འགྱུར་བ་ཅིག་འགྲོ་གི་མ་རེད། རྟག་པར་རང་ཆས་འགྲོ་རེད། རྟག་པར་རེད། རྙོག་དྲ་རྐྱང་རྐྱང་། ཟིང་རྐྱང་རྐྱང་བསླངས་བསྡད་ཡོད་རེད་ད་ཁོང་ཚོ་ཕ་གི། ད་ཉི་མ་གཉིས་གྲོས་ཚོགས་ཚོགས་མ་སོང་། སྐྱིད་ཤང་བསྡད་ཡོད་རེད་ཁོ་རང་ཚོ། དཀོན་མཆོག་གསུམ་བསྡད་ཡོད་རེད་ད། སྐྱིད་ཤང་བསྡད་ཡོད་རེད། སེམས་ཁྲལ་ཡོད་མ་རེད་ཁོང་ཚོ། ཡོད། མཐོང་གི་ཡོད་རེད་ད། དངོས་གནས་སེམས་ནང་སེམས་ཁྲལ་ཅིག་དང་དངངས་འཚབ་ཅིག་དཀོན་མཆོག་གསུམ་ད། བོད་ནང་ལོགས་བོད་མི་ལ་ངོ་ཚ། བཙན་བྱོལ་མི་མང་གིས་ང་ཚོ་བདམས་བཞག་རྒྱུ་འདི་ལ་ཡ། ད་དངོས་གནས་བོད་མི་མང་བོད་ནང་ལོགས་བོད་གཞུང་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་བཞག་རྒྱུ་ལས་བསྡོམས་འདི་གའི་ཆ་ཚང་ཞིག་འགྲོ་དགོས་ཀྱི་རེད། ད་འདི་གའི་ཆ་ཚང་ཅིག་དངོས་གནས་གང་མགྱོགས་མགྱོགས་ཚར་བ་བྱས་དངོས་གནས་ཚང་མ་ཡག་པོ་བྱུང་དགོས་བསམ་གྱི་ཡོད་ན། ཐུག་དགོས་རེད་ད་ཕར་ཚུར། སྔོན་མ་ཅིག་བཤད་སོང་། ང་ཚོ་གྲོས་ཚོགས་ནང་ལ་སྐད་ཆ་ག་ཚད་ངར་པོ་ཕར་ཚུར་བཤད་ནས་ཕྱི་ལོགས་ལ་ཐོན་ན་ཚང་མ་འཆམ་པོ་མཐུན་པོ་ཡོད། འཆམ་པོ་མཐུན་པོ་ཡོད་ན་ཐུག་དགོས་རེད་ད་ཕར་ཚུར། ཐུག་སུས་ནོར་གྱི་ཡོད་ན་ཕར་དགོངས་དག་ལབ། དངོས་གནས་མི་མང་གིས་ལབ་ཐུབ་མེད་ན་སྒེར་ལ་ཕར་ཕྱིན་དགོངས་དག་ལབ། ཚུར་ཕྱོགས་ནོར་གྱི་ཡོད་ན་ཕར་དགོངས་དག་ལབ། ཕར་ཕྱོགས་ནོར་གྱི་ཡོད་ན་ཚུར་དགོངས་དག་ལབ། ཅིག་ད་ང་ཚོ་མཉམ་འབྲེལ་བྱེད་དགོས་ཨ། མཉམ་མཐུན་བྱེད་དགོས། ལྷོད་ལྷོད་བྱས་ནས་གྲོས་བསྡུར་བྱེད། དེ་འདྲ་བྱེད་བསམ་བློ་བཏང་དགོས་རེད་ཉི་མ་གཉིས་ལ། བརྒྱ་ཆ་100་བཏང་ཡོད་མ་རེད། ངས་ཐག་བཅད་ནས་བཤད་དགོས། བཏང་ཡོད་མ་རེད་ད། ད་ག་རང་བསྡད་དེ་ཡོད་རང་ཅག་ཁེངས་དྲེགས་དང་ང་རྒྱལ་ཞེ་སྡང་དེ་ཁྱེར་བྱས་བྱས། རྒྱལ་བ་རིན་པོ་ཆེ་སྐུ་ལས་ད་ག་ཚོད་བསྐྱོན་ནས་སྒྲིག་འཛུགས་དེ་འདྲའི་བཙུགས་བཞག་ཡོད་རེད་ད། ད་སྒྲིག་འཛུགས་དེ་གཏོར་བཤིག་བཏང་མཁན་སུ་རེད། ཁྲིམས་བཟོ་ལྷན་ཚོགས་རེད་ད། སྒྲིག་འཛུགས་དེ་གཏོར་བཤིག་བཏང་མཁན་ཁྲིམས་བཟོ་ལྷན་ཚོགས། ད་ང་ཚོས་བདམས་བཞག་རྒྱུ་དེ། སྐྱག་པའི་སྒོ་ངའི་ནང་གི་གསེར་རི། གསང་སྤྱོད་ནང་གི་གསེར་རི་རེད་ཤག་ཁྱེད་ཚོ་ཧ་གོ་སོང་ཨ། ངོ་ཚ་རྒྱུ་མེད་པ་ཁྱེད་ཚོ། ད་དུང་ཞེ་པོ་ཡིན་མདོག་མདོག་འགྲོ་ཁ་བྱེད་ཀྱི་འདུག་ཁྱེད་རང་ཚོ་སྤྱི་འཐུས་གཞོན་པ་ཚོ་ཡིན་ནའི་ལས་ཅིག་རྒན་པ་ཚོ་ལ་ཡ་བྱེད་ཀྱི་ཡོད་མ་རེད་ང་བསམ་གྱི་མི་འདུག་ཅིག་བྱས་ན་བྱེད་ཀྱི་ཡོད་ཀྱི་རེད་ཏན་ཏན། གཞོན་པ་ནང་ལ་ཡ་སེམས་ཤུགས་དང་ལྷག་བསམ་ཡོད་མཁན་མང་པོ་འདུག་ང་མཐོང་སོང་། འབད་བརྩོན་གནང་རོགས་གནང་། དངོས་གནས་ཁོ་རང་། རྒན་པ་ཚོ་ལ་འགྱུར་བ་འགྲོ་ཡ་མེད་ནའི་ལས། ཐབས་ཤེས་ཤིག་བཏང་དང་ད་དུང་ཨུ་ཚུགས་རྒྱག་ནས། ངོ་ཚ་རྒྱུ་མེད་པ་ཞེ་པོ་འདུག་ད། ད་འདི་ངས་ཀྱི་ཅིག་ཁོང་ཁྲོ་དང་འདི་འདྲའི་ཐོག་ནས་ཅིག་བཤད་ཐུབ་སོང་སྟེ། ངས་དོན་དག་རྡོག་རྡོག་དེ་ག་རེ་ཞུ་ཡ་ཡིན་ལབ་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། གྲོས་ཚོགས་ནང་ལོགས་ལ་རྙོག་དྲ་དང་པོ་བཟོ་མཁན་ཞིག་འདུག་ཨ། བཟོ་སའི་གཞི་ཞིག་འདུག་ཨ། འདི་གལ་ཆེ་ཤོས་ནང་ནས་ཆེ་ཤོས་བརྩིས་བྱས་ཉི་མ་གཉིས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ལབ་ནས་བོད་ནང་ལོགས་ལ་ཡོད་རྒྱུ་སྤུན་ཟླ་དེ་གས་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་ཡས་ཀྱི་ལེ་ཚན་དེའི་ནང་ལོགས་ལ་ཡ། ཨ་ནི་ཁོ་ཚོས་རྙོག་དྲ་བསླངས་ཟིང་བསླངས་བོད་ནང་ལོགས་བོད་མི་ཚོ་བློ་ཕམ་བཅུག་བཙན་བྱོལ་ནང་ལོགས་ད་དཀྲུག་པ་དཀྲུག་བཏང་ཡས་ཀྱི་དུས་ཚོད་ཉི་མ་གཉིས་ད་ག་རང་ལ་བཏང་གི་ཡོད་རེད་ད། རྟག་པར་རེད་ཤག་འདི་ང་རང་ཚོ་བོད་པ་ཚོས་མགོ་ཚོས་པ་བྱེད་བྱེད་བྱེད། མགོ་ཚོས་པ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད་འདི། ཁོ་ཚོ་ངོ་ཚ་ཡ་མེད་ན་ཁོ་རང་ཚོ་གིས་འདི་མགོ་ཚོས་པ་བྱེད་དགོས་རེད། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ལབ་ཡ་དེ་ག་འདྲས་ཅིག་ལ་བེད་སྤྱོད་གཏོང་གི་ཡོད་ཁོ་ཚོས། སྤྱིར་བཏང་བྱས་ན་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ལབ་ཡ་དེ་དངོས་གནས་ལྷག་བསམ་རྣམ་དག་གི་གདུང་སེམས་མཉམ་སྐྱེད་བྱེད་ཡས་ཀྱི་ལས་གཞི་ཞིག་སྤེལ་གྱི་ཡོད་ན་ཉི་མ་གཅིག་ནང་ཚར་གྱི་རེད། གྲོས་ཆོད་ཞིག་མར་བཏོན་གྱི་རེད། གྲོས་འཆར་ཞིག་ཀློག་གི་རེད། འདི་ཀློག་ཚར་ཀྱོག་འདི་ལ་ཡ་ཁ་འཕྲི་ག་རེ་སྣོན་པ་རྒྱབ་དགོས་འདུག་ག་རེ་མར་འཐེན་དགོས་འདུག་གྲོས་ཆོད་འདི་བརྟན་པོ་ག་འདྲས་བཟོ་དགོས་འདུག་ཤུགས་ཆེ་རུ་ག་འདྲས་བཏང་དགོས་འདུག་བོད་ནང་ལོགས་ཀྱི་དཀའ་སྡུག་འདི་འདྲས་ག་འདྲས་མྱངས་པ་མགོ་ཚོས་པ་འདི་གས་ལ་ཡ། དངོས་གནས་ང་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་ཡོད། ཁྱེད་རང་ཚོས་ཕྱག་ལས་དེ་འདྲས་གནང་གི་འདུག་ཐུགས་རྗེ་ཆེ་ཟེར་ཡ་ཅིག་དེ་འདྲའི་འདྲ་བོ་བཤད་ཡ་ཙམ་ཅིག་རེད་ད། ལྷག་བསམ་རྣམ་དག་ཡག་པོ་ཅིག་བཤད་པ་ཡིན་ན་ཉི་མ་གཅིག་ནང་ཚར་གྱི་རེད། དེ་གས་ཆ་ཚང་ཡོད་མ་རེད། དེ་འདྲའི་སྒང་ལ་བཤད་མཁན་ཁོ་རང་ཡོད་མ་རེད་ད། ཁོས་གཅིག་བྱས་སོང་། ངས་གཅིག་བྱས་ཡིན། ཕར་ཕྱོགས་ཀྱིས་གཅིག་བྱས་སོང་། ག་རེ་རེད་ད། ཆོ་མེད་རྒྱུ་རྐྱང་རྐྱང་དང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཟེར་ཡས་དེ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་གཞོན་པ་དང་རྒན་པ་གཉིས་ཆ་གི་མགོ་འཁོར་མ་ཚོས་པའི་ཐོག་ནས་བྱེད་ཀྱི་འདུག་ད་རྟག་པར་རེད། དེ་ཁྱེད་རང་ཚོ་སྤྱི་འཐུས་ཚོ་མགོ་ཚོས་པ་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན་ད། དངོས་གནས་ཡིན། ལྷག་བསམ་རྣམ་དག་ཡོད་ཀྱི་རེད་ཁྱེད་ཚོ། ཡོད་བསམ་གྱི་ཡོད་ཀྱི་རེད། ཡིན་ནའི་ལས་སྒེར་སེམས་དང་ཕྲག་དོག་ང་རྒྱལ་དེ་ཚ་དྲགས་ཤག་ཁྱེད་ཚོ་ཡོད། འདི་གི་ཕར་ཚུར་མཐུན་ལམ་དེ་བཟོ་ཐུབ་ཀྱི་མི་འདུག་བ་ཁྱེད་ཚོ། འདི་ཏིས་ཅིག་མར་གཡུག་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། དེ་ཚོ་གལ་ཆེན་པོ་རེད་ད། དངོས་གནས་གལ་ཆེན་པོ་རེད། འདི་གཅིག་ང་ཡིན་གཅིག་མིན་གཅིག་ཞུ་འདོད་བྱུང་། གནད་དོན་དང་པོ་དེ་རེད་ད། གནད་དོན་གཉིས་པ་དེ། ག་རེ་ཟེར་དེ། གཞི་རིམ་མི་མང་ལས་འགུལ་ཁང་། གཞི་རིམ་མི་མང་ལས་འགུལ་ཁང་ཟེར་མཁན་ཅིག་ད་ལྟ་དེ་འོག་ལ་ཡ། མི་500་ལྷག་ཞིག་ཡོད་ནས་ཁོ་རང་ཚོ་དེ་ཞུ་འབུལ་ཅིག་ག་བཅར་ཤག་མཇལ་སོང་། མི་མང་པོ་མཇལ་སོང་ཕ་གི་ནང་ལོགས་ལ། གང་གི་འགོ་ཁྲིད་མཁན་ག་འདྲ་ཡོད་མེད་ང་ཧ་གོ་མ་སོང་། ཡིན་ནའི་ལས་འོག་ལ་མི་མང་ཕེབས་མཁན་ནང་ལོགས་ལ་ཡ་རྒན་གོག་སྔོན་མ་བོད་བཙན་བྱོལ་སྤྱི་ཚོགས་དེ་ཡ། གཅིག་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་མཉམ་པོ་ཕྱར་གྲུ་མཉམ་འདེགས་ཞུས་ནས་གཞིས་ཆགས་བཙུགས་ཡས་སློབ་གྲྭ་བཙུགས་ཡས་དཀའ་ལས་དེ་འདྲའི་རྒྱབ་བྱས་བྱས། ཕེབས་མཁན་གྱི་སེམས་ཁྲལ་གཏིང་ནས་ཡོད་རྒྱུ་བོད་མིའི་སྒྲིག་འཛུགས་དེ་དངོས་གནས་ཡག་པོ་ཅིག་ཆགས་རོགས་བྱས་ན། ཁྲིམས་དེ་བཟོས་བྱས་བྱས་ཅིག་སྒྲིག་འཛུགས་དེ་ཧྲ་ཐག་ཐག་ཆགས་རོགས་བྱས་ན། དམངས་གཙོ་ཚད་དང་ལྡན་པའི་གི་སྒྲིག་འཛུགས་དངོས་གནས་ཀ་བ་གསུམ་ལྡན་ཆགས་རོགས་བྱས་ན་བསམ་ནས་ལྷག་བསམ་རྣམ་དག་གི་སེམས་ཁྲལ་ཡོད་ནས་སླེབས་མཁན་རྒན་གོག་ཧང་སང་ཡས་མང་པོ་འདུག་དངོས་གནས་ཁོ་རང་ཧང་སང་ཡས་མང་པོ་འདུག་ཁ་སང་ཡི་གེ་ང་སྤུ་གུ་སྐྱེལ་ག་འགྲོ་དུས་ལམ་ཁ་ལ་མི་ཐུག་འདུག་དེ་མིག་ནས་མིག་ཆུ་ཤོར་འགྲོ་ཅིག་དངོས་གནས་རྒན་གོག་དེ་འདྲའི་ཅིག་སྙིང་རྗེ་སྐུ་ལས་དེ་ག་སེ་བསྐྱོན་ནས་ཕེབས་ཤག་བསམ་ཡས་ཡོད་ར། སེམས་པས་བཟོད་མ་སོང་། དཀོན་མཆོག་གསུམ། ཁ་སང་ཞོགས་ཀས་ཕྱིན་ཅི་ཡི་ཞལ་འདེབས་ཤིག་བརྒྱབ་ཡིན། དྲང་པོ་བཤད། ཞལ་འདེབས་ཤིག་བརྒྱབ་ཡིན། ཡིན་པ་ཡིན་ནའི། ལྷག་བསམ་རྣམ་དག་གི་དེ་འདྲའི་གི་ཅིག་དངོས་གནས་ཅིག་ད་ཅིག་བཙན་བྱོལ་སྤྱི་ཚོགས་དེ་ཡག་པོ་ཅིག་ཡོང་རོགས་བྱས་ན་ཅིག་བྱུང་རོགས་བྱས་ན་བསམ་མཁན་གྱི་མི་དེ་གས་ལ་ཡ། ཆབ་སྲིད་ཀྱི་ཐོག་ནས་བེད་སྤྱོད་བཏང་མཁན་མི་དཔེ་མང་པོ་འདུག་ཁོང་ཚོའི་ལྷག་བསམ་རྣམ་དག་དེ་མེད་པ་བཟོ་གི་འདུག་ཁོང་ཚོས། ཁོ་གྲོས་ཚོགས་ནང་ལོགས་ནས་བརྩིས་བྱས། གྲོས་ཚོགས་ནང་ལོགས་ནས་ཆ་བཞག་པ་ཡིན་ན། ད་ལྟ་བར་དུ་ཡི་གེ་ངོ་ལོག་རྒྱག་མཁན་མི་དཔེ་མང་པོ་སླེབས་སོང་། དྲང་པོ་བཤད་དགོས་ར། ཁ་ཤས་ཀྱིས་ག་རེ་ཟ་དེ། ཁྲིམས་དཔོན་རྫུན་མ་རེད་ཟེར་མཁན་མང་པོ་སླེབས་སོང་། ད་གང་ཅི་རྟག་པར་རེ་ཞིག་ངོ་ལོག་རྒྱག་མཁན་ཅིག་ཡོད་ཡོད་རེད་ཤག་ད། གྲོས་ཚོགས་ནང་ལོགས་ནས་མི་སྒེར་ཐུག་ནས་སྐད་ཆ་བཤད་དགོས་རེད། མི་མང་གི་བསམ་ཚུལ་མགོ་ཚོས་པ་བྱེད་དགོས་རེད་ལབ་ནས། དཔལ་ལྡན་སྲིད་སྐྱོང་གིས་ཁ་སང་གསུངས་སོང་། དེ་སྔོན་མ་དེ་བར་ག་ཅན་གསུང་གི་མ་རེད། ཚང་མར་གསུངས་ཡོད་ན་ཨ་ནི་བཏང་སྙོམས་ཅིག་བྱེད་ཀྱི་རེད། ཨ་ནི་མི་གི་འོག་ལ་ཡོད་རྒྱུ་དེ་ཁོའི་ཕྱོགས་རེད་ཁོའི་ཕྱོགས་རེད་ཟེར་དེ་མེད་པ་བྱེད་ཀྱི་རེད། མི་ལྷག་བསམ་རྣམ་དག་ལྷག་བསམ་དེ་རང་འཇགས་རྒྱག་གི་རེད། དེ་ན་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཀྱིས་ད་ག་རང་གསུང་གི་འདུག་ད་མི་གི་མི་དེ་ཚོ་ཐུག་དགོས་རེད་ནས། ཐུག་གི་ཡོད་ན་ཁྱེད་རང་ཚོ་ནང་ཁུལ་གྲོས་བསྡུར་བྱེད་དགོས་ད། གྲོས་ཚོགས་ནང་ཁུལ་དེ་གའི་གྲོས་བསྡུར་བྱེད། སྤྱི་ཚོགས་ཟླ་དྲུག་མ་དྲུག་མ་འགྲོ་ཡ་ཆེད་དུ། སྤྱི་འཐུས་ཚང་མ་གྲོས་བསྡུར་བྱེད། བཀའ་ཤག་མཉམ་པོ་གྲོས་བསྡུར་བྱེད་དགོས་ན་གྲོས་བསྡུར་བྱེད། ཁྱེད་རང་ཚོ་གྲོས་བསྡུར་བྱེད། ད་ང་ཚོ་ཐུག་གི་འདུག་ཚོགས་གཙོ་ཚོགས་གཞོན་ཕེབས་དགོས་ན་ག་རེ་ནས་ཐུག་གི་འདུག་མི་དེ་ཚོ་དགོས་དོན་བཤད་དགོས་འདུག་སྔོན་མ་ནས་ད་ག་རང་བྱེད་དགོས་རེད་ད། ད་རེས་འདི་རང་དེ་འདྲ་བྱེད་དུས་མི་སྒེར་ལྷག་བསམ་རྣམ་དག་ཡོད་མཁན་མི་དེ་གའི་ཚང་མ་ཕྱོགས་གཅིག་ཡིན་པ་འདྲ་བོ་བཟོ་གི་འདུག་རྐང་བཙུགས་ནས། ལྷག་པར་དུ་མི་སྒེར་ལྷག་བསམ་རྣམ་དག་གིས་ཕེབས་བསྡད་མཁན་གྱི་མི་དེ་གའི་འགན་འཁྱེར་མཁན་གྱི་འགོ་ཁྲིད་ཡིན་ཟེར་མཁན་མི་དེ་ཚོས་སྐད་ཆ་བཤད་སྟངས་ཧང་སང་ཡས་ཀྱི་ཐལ་ཆ་ཆེན་པོ་བཤད་ཀྱི་འདུག་མི་མང་གི་ལྷག་བསམ་རྣམ་དག་ཡོད་མཁན་དེ་གའི་ཚང་མ་སྤྱི་ཚོགས་ནང་ལོགས་ལ་ཡ་ཤོག་ཁག་གི་རྣམ་པ་ཅིག་བཟོ་གི་འདུག་ཧང་སང་ཡ་ཐབས་སྐྱོ་བོ་རེད་ཤག་ཁ་སང་ང་ད་ཁོ་རང་མཚན་ད་ཤེས་ཀྱི་མེད་རེད་བ། ཁ་སང་མི་སྒེར་སྤྱི་འཐུས་སླེབས་ཤག་ད། དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་བྱས། ཨ་ནི་དེ་ནས་ཡུ་རོབ་དང་ཨོ་སི་ཀྲོ་ལི་ཡ་སྤྱི་འཐུས་ཕེབས་རེད་ས། ཁོ་རང་ཚོ་ཕེབས་ཤག་ད་དྲང་པོ་བཤད། ད་དེའི་ནང་ལོགས་ནས་ད་ལྟ་ཨ་རི་ནས་ཡིན་ཟེར་མཁན་ཁོ་རང་མི་གཅིག་གསུངས་སོང་། མི་སྒེར་སྐད་ཆ། ག་རེ་གསུངས་སོང་ཟེར་ན། ཨ་རིའི་སྤྱི་འཐུས་གཉིས་ཕེབས་མི་འདུག་མིང་བཏོན་བྱས་བྱས། ང་ཚོ་དགག་པ་ཡོད། དབུས་གཙང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཕེབས་མི་འདུག་དགག་པ་ཡོད། མཚན་བཏོན་བྱས་དེ་འདྲས་བཤད་སོང་། ག་རེ་བྱས་ནས་བཤད་ཀྱི་ཡོད་ད་དེ་འདྲས། ཁྱེད་ཚོ་ལ་མདོ་སྟོད་དང་མདོ་སྨད་ཀྱི་ཆོས་ག་རེ་ཟ། མདོ་སྟོད་དང་ཆོས་ལུགས་ཀྱི་སྤྱི་འཐུས་སླེབས་མི་འདུག་ལབ་ན་དགག་པ་ག་རེ་བྱས་ནས་རྒྱག་གི་མེད་ད། གྲོས་ཚོགས་འདིའི་ནང་ལོགས་ལ་ཡ་ཁྲིམས་འཆར་གཅིག་འགྲོ་དགོས་ཀྱི་ཡོད་ན། ཁྲིམས་འཆར་དེ་འགྲོ་དགོས་ཀྱི་ཡོད་ན། དངོས་གནས་ཁོ་རང་ང་ཚོ་བཅའ་ཁྲིམས་ལ་བསྒྱུར་བཅོས་གཏང་དགོས་ཡོད་ན་སྤྱི་འཐུས་45་མཉམ་པོ་འཛོམས་པའི་ཐོག་ནས་སྤྲོད་ད་བསྒྱུར་བཅོས་གཏང་དགོས་རེད་བ། ང་རྒན་གོག་ཁ་ཤས་ལ་སྐད་ཆ་དྲིས་ཡིན། ཁོ་རང་ཚོས་ལྷག་བསམ་རྣམ་དག་རེད་ཤག་ད། དངོས་གནས་ང་ཚོ་ཅིག་བཅའ་ཁྲིམས་འདི་འགྱུར་བ་ཞིག་བཏང་བྱས་བྱས་བཙན་བྱོལ་བོད་མིའི་གི་ད་ཅིག་སྒྲིག་འཛུགས་འདི་ཧྲ་ཏག་ཏག་ཆགས་རོགས་བྱེད་ན་བསམ་ནས་སླེབས་ཡིན་ལབ་མཁན་རྐྱང་རྐྱང་རེད་ཤག་ད་ཚང་མ་ཡོད། དངོས་གནས་ལྷག་བསམ་རྣམ་དག་རེད་ཤག་ད། ད་འདི་ལ་ཡིད་གང་ནས་དབྱེ་འབྱེད་ཀྱི་སྐད་ཆ་ཅིག་ག་རེ་བྱས་ནས་བཤད་ཀྱི་ཡོད་ད། མི་མང་ལྷག་བསམ་རྣམ་དག་འདི་གའི་ཚང་མའི་སེམས་པ་འདི་གའི་ཚང་མ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ཁ་བྲལ་གྱི་རྣམ་པ་ཅིག་ཤུགས་ཆེན་པོ་སྟོན་མཁན་བཟོ་མཁན་དེ་ཚོ་ཚང་མ་འགོ་ཁྲིད་མཁན་དེ་ཚོ་རེད་འདུག་ད། སྤྱིར་བཏང་ནས་ངས་མགོ་ཚོས་ཀྱི་ཡོད། མི་མང་ལྷག་བསམ་རྣམ་དག་སླེབས་རུང་ཞིག་འགོ་ཁྲིད་མཁན་ནང་ལོགས་ལ་ཡ་དྲ་རྒྱའི་ནང་དུས་རྒྱུན་ནས་ག་རེ་ག་རེ་བཤད་ནས་བསྡད་ཡོད་པ་ང་མགོ་ཚོས་ཀྱི་ཡོད། སྐད་ཆ་དེ་འདྲའི་བཤད་པ་ཡིན་ན། དངོས་གནས་ལྷག་བསམ་རྣམ་དག་གི་མི་མང་སླེབས་མཁན་དེ་གའི་ཚང་མ་ནག་པོ་བཟོ་གི་འདུག་ད་ཁྱེད་ཚོས། བཤད་ཀྱི་ཡིན་ན་བཤད་དགོས་རེད་བ། དངོས་གནས་ཁོ་རང་དེ་རིང་འདི་ལ་དབུས་གཙང་དང་མདོ་སྨད། ག་རེ་ཟ་དེ་ཨོ་སི་ཀྲི་ལི་ཡ་དང་། ཡུ་རོབ་ཀྱི་སྤྱི་འཐུས་ཕེབས་ཤག་ཐུགས་རྗེ་གནང་ཡིན་པ་ཡིན་ནའི་ལས། སྤྱི་འཐུས་དེ་ག་ཚོད་ཅིག་ང་ཚོའི་བསམ་འཆར་ཉན་ག་སླེབས་མ་སོང་། དགག་པ་ཡོད་ཁྱེད་ཚོ། ང་ཚོ་བོད་མི་རིགས་འདི་དང་གཞུང་འདི་ལྷག་བསམ་རྣམ་དག་ཆགས་ན་བསམ་ནས་སླེབས་ཡིན། ཡིན་པ་ཡིན་ནའི་ཁྱེད་རང་ཚོས་ཇི་ལྟར་འདི་འདྲ་རེད་ཤག་ཟེར་ནས་བཤད་འོ་རེད་མ་ཤོ། མི་རྐང་སྤྱི་འཐུས་གསུམ་གྱི་མིང་བཏོན་བྱས་བཤད་དགོས་རྒྱུ་མཚན་ག་རེ་ད། ཁྱེད་ཚོས་ཤོག་ཁག་བཟོ་འདུག་ག་རེ་ཡིན་པའི་ཁུལ་རེད་ད་དེ། རྒན་གོག་འདི་གའི་ཚང་མ་དངོས་གནས་དཀའ་ལས་མང་པོ་བརྒྱབ་ནས་སླེབས་ཡོད་རེད། ཁ་སང་ཕ་གིར་ང་བཀའ་མོལ་གནང་མཁན་རྒན་གོག་ཁ་ཤས་ཀྱིས་བཀའ་མོལ་གནང་སོང་། དངོས་གནས་ལྷག་བསམ་རྣམ་དག་རེད་ཤག་བཀའ་མོལ་གནང་སྟངས་དེ་ཚོ་ཤོག་ཁག་རེད་མི་འདུག་ད། འགོ་ཁྲིད་མཁན་ཁ་ཤས་ཀྱིས་ཅིག་སློབ་སྦྱོང་ཡོད་ལ་མ་ཡོད་ལ་ཅིག་ཡིན་མདོག་མདོག་བྱེད་མཁན། དུས་རྒྱུན་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ག་གུ་ཅིག་མ་བྱེད་མཁན་ཁ་ཤས་ཀྱིས་ད་ལྟ་ཞེ་པོ་ཡིན་མདོག་མདོག་འདོན་ཡོང་མཁན་ཁ་ཤས་ཅིག་གིས་ད་དཀྲུག་པུ་དཀྲུག་བཏང་གི་འདུག་ད་སྤྱི་ཚོགས། གོ་ཚོད་པ་བྱེད་དགོས་རེད་དེ་ཚོ་ཚང་མ། ཕ་གིར་སླེབས་ཡོང་མཁན་རྒན་གོག་དེ་ཚོ་མང་ཆེ་ཅིག་དངོས་གནས་ཆབ་སྲིད་བཙོག་པ་དང་གཡོ་ཇུས་དང་མགོ་ག་ཚོད་གོ་མ་རེད། ཁོང་ཚོ་སྙིང་རྗེ་ལྷག་བསམ་རྣམ་དག་སླེབས་ཀྱི་ཡོད་རེད་ཕ་གིར། འདི་གི་ལྷག་བསམ་དང་རྒྱལ་ཞེན་འདི་མེད་པ་བཟོ་མཁན་ཁྱེད་ཚོ་རེད་དོ། གཟབ་གཟབ་བྱེད་དགོས་འདུག་དངོས་གནས་ག་རེ་བྱེད་ནས། མདོ་སྟོད་དང་མདོ་ཆོས་ལུགས་ཀྱི་སྤྱི་འཐུས་ཡིན་པ་ཡིན་ནའི། ཏིས་ཅིག་གུ་ཡངས་ཞིག་བྱེད་དགོས་རེད་ད་སྐད་ཆ། ཁྱེད་རང་ཚོ་ཡི་རེད་ད་གཅིག་པུ་གཅིག་རྐྱང་། མི་མང་བསམ་ཚུལ་ཁྱེད་ཚོས་ཀྱིས་ཉན་ཆོག་གི་རེད་བ། ཁྱེད་རང་ཚོ་གི་སེམས་ནང་བསམ་ཚུལ་ཅིག་ཡོད་ན། ཁྱེད་རང་ཚོ་འདི་འདྲའི་འཛོམས་ནས་ང་ཚོའི་གི་བཅའ་ཁྲིམས་ལ་བསྒྱུར་བཅོས་བཏང་ཡས་ལབ་ཡས་དེ་ཚོ་ཡོང་གི་ཡོད་ན་ཡོང་གི་མེད་པ་དང་ཡོང་གི་མེད་ན་ཡོང་གི་ཡོད་པ་ཁྱེད་རང་ཚོ་འགྲོ་ནས་བཤད་ན་འགྲིག་གི་རེད་མི་མང་ལ། འགྲོ་སྟངས་ང་ཚོའི་གི་བསམ་བློའི་ནང་ལོགས་ལ་བསམ་བློ་དེ་འདྲའི་ཅིག་ཡོད་ད། ཚང་མ་ཤ་ཞེན་ཡོད་རྒྱུ་ཡིན། ལ་རྒྱ་དང་མི་རིགས་ལ་བསམ་ཤེས་ཡོད་མཁན་རྐྱང་རྐྱང་རེད་བ། ང་ཚོ་ལ་བསམ་ཚུལ་དེ་འདྲའི་ཅིག་ཡོད་པའི་ཐོག་ནས་ང་ཚོས་སྐད་ཆ་དེ་འདྲའི་ཞིག་བཤད་ཀྱི་ཡོད། ང་ཚོས་ཀྱི་དམིགས་ཡུལ་དེ་འདྲའི་ཞིག་ཡོད་པའི་ས་ནས་ཨ་ནི་བསམ་བློ་དེ་འདྲའི་ཞིག་འཁྱེར་གྱི་ཡོད། ཁྱེད་རང་ཚོས་གསལ་བཤད་བྱེད་པ་ཡིན་ན། མི་མང་གུ་ཡངས་ཀྱི་རེད་བ། སེམས་པ་དེ་ཚོ་ཅིག་དངོས་གནས་སྐུ་ལས་བསྐྱོན་ནས་བཙན་བྱོལ་སྤྱི་ཚོགས་ནང་སྐུ་ལས་ཅིག་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་མཉམ་པོ་སྐུ་ལས་བསྐྱོན་བྱས་སླེབས་མཁན་གྱི་སྤོ་ལགས་རྨོ་ལགས་དེ་ཚོ་ཚང་མ་དངོས་གནས་བཙན་བྱོལ་སྤྱི་ཚོགས་དེ་ཧྲ་ཐག་ཐག་བཟོ་མཁན་དེ་ཚོ་ཚང་མ་སེམས་པ་དགའ་གི་རེད་བ། ཁོ་ཚོ་རྣ་བ་ལ་ཕྱིན་ནའི་རེད་མ་ཕྱིན་ནའི་རེད། སོ་སོའི་སེམས་ནང་བསམ་ཚུལ་དེ་བཤད་ད་ག་རེ་འདུག་ག་མི་འདུག་ཨ་ད། བཤད་ད། ཁྱེད་རང་ཚོ་འཛོམས་སྟངས་དེ་ནོར་འཁྲུལ་ཡིན་པ་ཡིན་ན་འདི་འདྲས་འདི་འདྲས་རེད། ནོར་འཁྲུལ་འདི་འདྲས་བྱས་ན་ང་ཚོའི་ངོས་ནས་འདི་འདྲས་བསམ་གྱི་འདུག་ཁྱེད་རང་ཚོའི་ལྷག་བསམ་ལ་ང་ཚོ་དོགས་པ་མེད། ཡིན་པ་ཡིན་ན་ཁྱེད་རང་ཚོ་བྱེད་སྟངས་འདི་འདྲས་འདི་འདྲས་ཅིག་ང་ཚོའི་ངོས་ནས་འདི་འདྲས་ནོར་རེད་བསམ་གྱི་འདུག་ང་ཚོའི་ངོས་ནས་འདི་འདྲས་འདི་འདྲས་ཅིག་འགྲིག་རེད་བསམ་གྱི་འདུག་དེ་འདྲས་མི་སོང་ཙང་། གྲོས་ཚོགས་ཀྱི་ངོས་ནས་བྱེད་སྟངས་འདི་འདྲས་འདི་འདྲས་ཅིག་ཡོད་རེད། ང་ཚོའི་ངོས་ནས་བསམ་བློ་བཏང་སྟངས་འདི་འདྲས་འདི་འདྲས་ཅིག་ཡོད་རེད། འཆར་གཞི་འདི་འདྲས་འདི་འདྲས་བཏིང་ཡོད་རེད། བཤད་ད་ག་རེ་འདུག་ག་ཡི་མི་འདུག་ཨ། ད་སྤྱིར་བཏང་བྱས་ན་སྔོན་མ་ནས་ད་ནོར་ཚར་ད་ཚང་མ། ད་གང་བྱས་འདི་རེད་ད། དོན་དག་རྡོག་རྡོག་རུ་དེ་བཤད་ན། བཙན་བྱོལ་བོད་མི་གི་བདམས་བཞག་པའི་སྤྱི་འཐུས་45འདི་ནང་ལོགས་ལ་འགོ་རྒན་པ་ནས་ཁྲིད་བྱས་ཚང་མ་དངོས་གནས་གཏོར་བཤིག་བཏང་ཡས་ཀྱི་བསམ་བློ་རྐྱང་རྐྱང་ཡོད་མཁན་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ད་ང་། ག་ཅི་ལབ་ན། ལོ་གསུམ་པ་འགྲོ་གི་འདུག་ད། ད་དུང་ལྷིང་ཆགས་ཡ་མི་འདུག་དོན་དག་འགྲུབ་ཡ་མི་འདུག་རྩོད་རྙོག་བརླག་ཡ་མི་འདུག་ཞི་འཇམ་ཡ་མི་འདུག་རྟག་པར་རེ་ཞིག་ད་འགྲོ་སོང་བཏང་མ་ར་སྐྱིད་པོ་བཏང་འདུག་ད། དེ་ལས་སྔོན་མ་ཡ་བསྡད་སོང་བདུན་ཕྲག་གཅིག་གཉིས་གསུམ་ཞིག་བསྡད་སོང་བསམ་སོང་དུ་བ་ཅིག་བསྡད་སྐྱིད་པོ་ཅིག་ལྷོད་ལྷོད་ཅིག་ད་ད་ལྟ་ཡི་ད་ག་རང་འདི་རང་ད་འདི་རང་། ད་རྙོག་དྲ་ཡོང་སའི་གཞི་གཙོ་བོ་གཅིག་ཡིག་ཆ་ཨང་39ཟེར། ད་ཡིག་ཆ་ཨང་39འི་ཐོག་ལ། སྤྱིར་བཏང་བྱས་ན་གུ་ཡངས་པོའི་ཐོག་ནས་ཀླད་པ་སངས་པོའི་ཐོག་ནས་དངོས་གནས་མི་རིགས་འདི་དང་རྒྱལ་ཁབ་འདི་བོད་ནང་ལོགས་ཀྱི་སྤུན་ཟླ་འདི་གས་བསམ་བྱས་བྱས་གྲོས་བསྡུར་ཞིག་བྱེད་ཀྱི་ཡིན་ན། ཆུ་ཚོད་གཅིག་གི་ལས་ཀ་རེད། ཨ་ནི་མིན་ན། ད་ཅིག་དངོས་གནས་ཁོ་རང་ཅིག་རྙོག་ཟིང་འདྲ་ཏོག་ཙམ་བྱུང་ན་ཉི་མ་གཅིག་གི་ལས་ཀ་རེད་ད། དངོས་གནས་ཁོ་རང་། སུས་བྱེད་རོགས་བྱེད་ད། དེ་གའི་ཚང་མ་ག་རེ་ལབ་ན་སོ་སོའི་ང་རྒྱལ་ཞེ་སྡང་ཕྲག་དོག་དཀོན་མཆོག་ཁོང་ཁྲོ་མ་ཤོར། བོད་མི་རིགས་དང་རྒྱལ་ཁབ་ བོད་ནང་ལོགས་ལ་ཡོད་པའི་སྤུན་ཟླ་ཟེར་དེ་ཀླད་པ་ནང་ཡོད་མ་རེད་ད། ཡོད་དགོས་མ་རེད། ཡོད་པ་ཡིན་ན་སྔོན་མ་ནས་ཚར་ཚར་དེ་གཙང་མ་གཙང་རྐྱང་ཆགས་ཚར་རེད། གནས་ཚུལ་ཚང་མ་གྲུབ་ཚར་རེད་ད། འདི་རང་རེད་ད། ད་མགོ་ཚོས་ན། འདི་ཚོ་ཚང་མ་ཁྱེད་རང་ཚོ་སྤྱི་འཐུས་དེ་ཚོས་མགོ་ཚོས་པ་བྱེད་དགོས་རེད་ད། མགོ་ཚོས་སོང་། ད་དེ་ནས། ད་གནས་ཚུལ་དེ་འདྲའི་ཞབས་འདྲེན་ཞུས་བསྡད་ཡོད་རེད་ད། ད་ཁོང་ཚོ། ད་སང་ཉིན་གཙུག་ལག་ཁང་རྒྱལ་བ་རིན་པོ་ཆེ་ཕེབས་ཡ་རེད་ཤག་ཇོ་བོ་རིན་པོ་ངོ་ཚ་ཅེས་མེད་སྐྱོ་གདོང་ལ་ཁྲག་མེད་སྐྱོ་ཡིན་ན་ཁོང་ཚོ་མདུན་དེ་བསྡད་ཀྱི་རེད་ད། ཞབས་འདྲེན་ཞུ་མཁན་དེ་གས་ཚང་མ་རྒྱལ་བ་རིན་པོ་ཆེ་མདུན་ལ་ཞེ་པོ་ཡིན་མདོག་མདོག་བསྡད་ཀྱི་རེད། ཇོ་བོ་རིན་པོ་དེ་ངོ་ཚ་མེད་སྐྱོ་ཡིན་ན། སང་ཉིན་རྒྱལ་བ་རིན་པོ་ཆེ་གཙུག་ལག་ཁང་ཕེབས་ཡ་རེད་དོ། ད་ཞེ་པོ་ཡིན་མདོག་ང་ཚོས་ཞེ་པོ་བྱས་ཡོད་མདོག་མདོག་བསྡད་ཀྱི་རེད་ད། དེ་ཅི་ནི་ངས་ལོས་དོ་ལངས་ལ་ཤོར་ཚར་རེད་ཚང་མ། ངོ་ཚ་ལ་བརླག་ཚར་ཁོང་ཚོ་སེམས་ནང་ལོགས་ནས། ལངས་ལ་ཤོར་ཚར་རེད། འགན་འཁྲི་མེད་པ་ཆགས་ཚར་རེད། ཕྲག་དོག་ང་རྒྱལ་ད་ཅིག་ད་ག་རང་བསམ་འདི་ད་ད་སང་ཉིན་ཇོ་བོ་རིན་པོ་ཆེ་གཙུག་ལག་ཁང་དེང་ཚོད་ངོ་ཚ་ཡ་རེད། མགོ་ཚོས་པ་བྱེད་རོགས་བྱེད་ད་ཁོ་ཆེ། ཞབས་འདྲེན་རང་རེད་ཤག་དཀོན་མཆོག་གསུམ། སེམས་པ་སྐྱིད་པོ་མི་འདུག་བ། ད་ང་ཚོ་ཚང་མ་རེད་བ། ཇོ་བོ་རིན་པོ། ག་ས་ག་ནས་ཅིག་ཟིང་བསྡད་སྐྱོ་རོགས་མཐོང་བསྡད་དུས་སྐྱིད་པོ་མི་འདུག་བ། རང་པོ་ཤེས་ན། ལྷིང་འཇགས་ཀྱི་སྤྱི་ཚོགས་ཤིག་བཟོས་བྱས་བྱས་འཆམ་མཐུན་གྱི་ཐོག་ནས་དངོས་གནས་འཛིན་སྐྱོང་དེ་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། བོད་མི་མང་གི་རེ་བ་འདི་རེད་ད། གྲོས་ཚོགས་ནང་ལོགས་ལ་ཟིང་ལངས་ཡས་ཚང་མ་ག་རེ་ལབ་ན། སྐྲ་ལང་པ་རག་གི་སྐད་ཆ་ཚང་མ་གྲོས་ཚོགས་ནང་བཤད་དགོས་རེད་ད། ངོ་ཚ་ཡ་རེད་ད། སྤྱི་འཐུས་རེད་པས་ད་དེ་འདྲས། སྐྲ་ལང་པ་རག་ལ་མགོ་ཚོས་ལ་མ་ཚོས་ལ་གི་སྐད་ཆ་ཚང་མ་སྒྲུག་ཅིག་ད་ཡི་གེ་སྒང་འཁྱེར་ཡོང་དགོས་རེད་ད། ཁ་སང་རྙོག་དྲ་འདི་ད་ག་རང་བྱུང་ད། རྙོག་དྲ་བཞི་འདི་རྒྱ་མིའི་སོ་པ་རེད་ཟེར་བཞི་ཞིག་འདུག་བ་ད་ད། ཁུངས་ལུང་གང་ཡང་མེད་སྐྱོག་གི་རྣམ་པ་ཅིག་རེད་ད་འདི། སྤྱིར་བཏང་བྱས་ན་འདི་རྒྱ་གར་གསང་བ་ལས་ཁུངས་ལས་ཀ་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་གྲོས་ཚོགས་ནང་ལ་འཁྱེར་ཡོང་ཡས་ཁོ་རང་ག་རེ་ལབ་ན་ང་ཚོ་སྐྱབས་བཅོལ་ཡིན་པ་འདི་ཚང་མས་མགོ་མ་ཚོས་ནས་འཁྱེར་ལེ་རེད་ད། རྒྱ་གར་གསང་བ་ལས་ཁུངས་ཀྱི་ལས་ཀ་རེད། རྒྱ་གར་གཞུང་གི་ལས་ཀ་རེད། དེ་ཚོ་ཉམས་ཞིབ་བྱེད་བྱེད་ཅིང་མགོ་ཚོས་པ་ཐོག་ནས་གཙང་མ་གཙང་རྐྱང་བཟོས་བྱེད་ཅིང་དངོས་གནས་ཁོ་རང་མི་དེ་གཙང་མ་གཙང་རྐྱང་ཆགས་སོང་ན་ཨ་ནི་གཞི་ནས་དཔང་པོ་དཔང་རྟགས་གང་ཞིག་ཚད་དང་ལྡན་པ་ཆ་ཚང་ཅིག་འཁྱེར་ཡོད་ན་ཨ་ནི་གྲོས་ཚོགས་ནང་བཤད་ཡ་སྐད་ཆ་རེད་བ། དེ་ཚོ་གྲོས་ཚོགས་སྤུ་གུའི་རྩེད་མོ་རྩེ་ས་མ་རེད་བ། ཁོང་ཚོ་སེམས་ལ་ག་རེ་དྲན་དྲན་བཤད་ག་རེ་རེད་རེད་བཤད་ས་མ་རེད་བ། དེ་རྟག་པར་རེ་བཤད་འདི་དེ་བར་དེ་འདྲ། རྙོག་དྲ་དེ་འདྲའི་དེ་འདྲའི་ཅིག་ལ་ང་ཚོ་རྙོག་དྲ་དེ་འདྲ་ཡོང་གི་ཡོད་རེད་ད། དྲང་པོ་བྱེད་ཀྱི་མི་འདུག་ཚང་མས། སྤྱི་འཐུས་ངོས་ནས་ཡིན་ནའི་ལས་དྲང་པོ་ཁྱོན་ནས་བྱེད་ཀྱི་མི་འདུག་ཚང་མས་ཀྱི། འཛིན་སྐྱོང་གི་ངོས་ནས་ལས་ལྷག་བསམ་རྣམ་དག་གི་ལམ་ཁ་ཅིག་ཁྱོན་འགྲོ་གི་མི་འདུག་ད། བློ་གཟུ་བོར་གནས་པའི་ཐོག་ནས་འབོད་པ་ཅིག་ཡིན་པ་ཡིན་ན་མགོ་ཚོས་ཀྱི་རེད་ཚང་མ། དངོས་གནས་རེད་ད། བློ་གཟུ་བོར་གནས་པའི་ཐོག་ནས་དོ་སྣང་བྱེད་མཁན་གྱི་འབོད་པ་ཅིག་ཡིན་ན་ཚང་མས་མགོ་ཚོས་ཀྱི་རེད་ད། ད་ཆུ་སྣ་གང་འདྲེན་དང་ཤོག་བུ་རླུང་ཁྱེར་གྱི་ཐོག་ནས་བསམ་བློ་འཁྱེར་ནས་འགྲོ་མཁན་མི་ཅིག་ཡིན་ན་ད་མགོ་ཚོས་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་དངོས་གནས། དེ་འདྲ་ཡིན་དུས་ཙམ་པ་དེའི་ཐོག་ལ་ཡང་ང་རང་ཚོ་མི་མང་ཚོའི་ངོས་ནས་ཐུགས་བསམ་ཡག་པོ་བཞེས་དགོས་ཡ་གལ་ཆེན་པོ་རེད་ཤག་ཟེར་ནས་ང་ཞུ་འདོད་བྱུང་དངོས་གནས། ཕན་ཐོགས་ཡ་ཅིག་མེད་པ་ཡིན་ན་ཁ་ནང་སོ་ཡིན་ནས་ཕུད་ལ་རེད་ད། ད་ཕུད་ཡའི་དུས་ཚོད་སླེབས་འགྲོ་འདུག་ཕུད་དགོས་འདུག་ད། ངོ་ཚ་རྒྱུ་མེད་སྐྱོ་དེ་འདྲ་ཡིན་པ་ཡིན་ན་སོ་སོ་སོ་དགོངས་པ་ཞུས་ནས་ངོ་ཚ་ཡ་མེད་ན་དགོངས་པ་ཞུ་མ་རེད་ད། ངོ་ཚ་ཡ་ཡོད་ན་ནི་དགོངས་པ་ཞུ་རོགས་བྱེད་ད། རྟག་པར་རེ་ཞིག་རྙོག་དྲ་རྐྱང་རྐྱང་བསླངས་བསྡད་འདུག་སྤྱི་འཐུས་རྒན་པ་དེ་ཚོ་རེད་ད། ཆབ་སྲིད་ཁོ་རའི་ནང་ལོགས་ལ་འཐོམས་བྱས་ཨ་ནི་ཞེ་སྡང་ཕྲག་དོག་ང་རྒྱལ་ཁོང་སེམས་ནང་ལ་འཁྱེར་བྱས་བྱས་བསྡད་དགོས་ར། དེ་འདྲ་ཡོང་གི་རེད། སྤྱི་འཐུས་གཞོན་པ་ཚོ་ཡིན་པ་ཡིན་ནའི་ཅིག་གང་ཆུ་སྣ་གང་འདྲེན་འགྲོ་ཞིག་འགྲོ་གི་འདུག་དེང་སང་། ཁ་ཤས་ལྷག་བསམ་རྣམ་དག་ཡོད་ཀྱི་རེད། མང་པོ་ཅིག་དེ་ག་རང་རེད་ཤག་དེ་ཚོ་མགོ་ཚོས་པ་གནང་རོགས་གནང་། གྲོས་ཚོགས་མ་ཚོགས་ནས་འདི་འདྲའི་དེ་ཧེ་དེ་ཚོ་དངོས་གནས་སེམས་པ་ལ་མ་ཤོང་ཡ་དཀའ་ངལ་རེད། དྲང་པོ་བཤད། དེ་འདྲ་ཡིན་དུས་ཙམ་པར་ངས་རེ་བ་ཞུ་གི་ཡོད་ད། ང་རང་སྒེར་གྱི་ངོས་ནས་ང་མི་ཕལ་པ་ཞིག་ཡིན། ཡིན་ནའི་ལས་སྤྱི་ཚོགས་ནང་ལས་ཀ་ཨོ་བྱེད་བཞག་ཡོད་ད། དྲང་པོ་བཤད་ན་སོ་སོ་སྒེར་གྱི་འཇོན་ཚོད་དཔག་ཚོད་ལ་དཔག་པའི། དེ་འདྲ་ཡིན་དུས་ཙམ་པ་ལ། ཁྱེད་རང་ཚོ་དེ་གའི་ཕར་ཚུར་འཆམ་མཐུན་གནང་། ད་དེ་རིང་གཟའ་སྤེན་པ་ཁྱེད་རང་ཚོ་སྐྱིད་པོ་དང་དེ་མ་བསྡད་པ་བྱས་གཟའ་ཉི་མ་ཡོད་རེད་བ། ཅིག་ཕར་ཚུར་མཐུན་པར་ཅིག་གཟའ་ཟླ་བ་ལ་ཅིག་གྲོས་ཚོགས་ཚོགས་ཡ་ཡོད་པར་བཟོས་ད། ང་རྒྱལ་དང་ཁོང་ཁྲོ་ཞེ་སྡང་རྐྱང་རྐྱང་ཁྱེར་ནས་མ་བསྡད་ད། ཅིག་རྒྱུ་ད། མགོ་སྒུར་ཅིག་ཏིས་ཕར་ཚུར་ཇི་ད་ད་སྤྱི་འཐུས་ཡིན་ལབ་འོ་རོ། དཀོན་མཆོག་གསུམ། རྒྱ་མི་མཉམ་པོ་གྲོས་མོལ་བྱེད་ཀྱི་ལབ་འོ་རོ། ནང་ཁུལ་གྲོས་མོལ་བྱེད་ཐུབ་མི་འདུག་རྒྱ་མི་གྲོས་མོལ་ག་རེ་གྲོས་མོལ། བསམ་བློ་ཡག་པོ་བཏང་རོགས་གྱིས། མི་མང་བརྡབ་གསིག་ཞེ་པོ་འགྲོ་འདུག་ད། ག་རེ་བྱས་མི་མང་བརྡབ་གསིག་འགྲོ་འདུག་མི་མང་ནང་ལོགས་སྙིང་རྗེ་ཆབ་སྲིད་ཀྱི་གོ་རྟོགས་ནུས་པ་ཡོད་མཁན་ཞེ་དྲག་མང་པོ་ཡོད་མ་རེད་ད། ཡིན་མིན་ནས་ལྷག་བསམ་རྣམ་དག་གི་ངོས་ནས་བོད་མི་རིགས་འདི་དང་སྤྱི་ཚོགས་འདི་ལ་བསམ་ངན་རྐྱང་རྐྱང་རེད་ད། ཡིན་ནའི་ཆབ་སྲིད་ཅིག་བཙལ་ཡོང་དུས་ཁོང་ཚོ་མགོ་རྨོངས་འགྲོ་འདུག་དེ་འདྲ་ཡིན་དུས་སྐུ་མཁྱེན་ད་གཟབ་གཟབ་གནང་རོགས་གནང་། ད་ཁ་སང་གྲོས་ཚོགས་ནང་ལ་དབུ་མ་དང་རང་བཙན་སྐད་ཆ་དཔེ་མང་པོ་རེད་ཡང་། སྤྱི་ཚོགས་དཀྲུག་ཡས་རང་བསམ་བློ་རེད། དབུ་མའི་དབུ་མ་ཡག་པོ་ཡིན། རང་བཙན་རང་བཙན་ཡག་པོ་ཡིན། གཉིས་ཆ་ཡག་པོ་རེད་བསམ་བཏང་ན། ང་རང་ཚོ་བོད་མི་ཚོའི་ངོས་ནས་བོད་མི་མང་གི་ངོས་ནས་གཉིས་ཆ་ཡག་པོ་རེད་བསམ་བྱས་བྱས། དཀའ་ལས་བརྒྱབ་ཙང་གནས་བསྡད་ཡོད་རེད་ད། འདི་གས་མེད་པ་བཟོ་ཡ་ཡོད་མ་རེད་དེ། བོད་ནང་ལོགས་ཀྱི་བོད་མི་གི་དགོངས་པ་འདི་རེད་བསམ་ཚུལ་འདི་རེད་བཤད་ཡོད་མ་རེད། བཤད་ཡ་གི་ཐོབ་ཐང་ཡོད་མ་རེད་ང་ཚོར་དེ། དེ་འདྲ་ཡིན་དུས་ཙམ་པ་ལ། དབུ་མའི་ལམ་གྱི་རྩོད་དགོས་ཀྱི་ཡོད་ན་རང་བཙན་གྱི་རྒྱབ་ལྗོངས་མེད་ན་དབུ་མ་རྩོད་ས་ཡོད་མ་རེད་ད། དེ་ཡིན་ཙང་རང་བཙན་ཡིན་ཟེར་མཁན་གྱི་ལྟ་བ་ཡོད་མཁན་ཅིག་ཡོད་པ་ཡིན་ན་ཁུངས་ཅིག་ཡོད་པ་ཡིན་ན། དབུ་མའི་ལམ་རྩོད་ཡ་ཡོད་རེད། རང་བཙན་གྱི་ངོས་ནས་ལས་ཀ་བྱེད་ཐུབ་ཡ་དཔེ་མང་པོ་ཡོད་རེད། དེ་ཁོ་རང་ཚོ་རང་བཙན་ཁོ་རང་ཚོ་འཐབ་རྩོད་བྱེད་མཁན་གྱི་མི་ཚོས་ཀྱི་ཁ་ནང་ལ་བསྐོར་བྱས་བྱས་དབུ་མ་རང་ལ་རྒྱག་རེས་རྒྱབ་མ་བསྡད་བྱས། ཁ་ཕྱི་ལ་སྟོན་བྱས་བྱས། རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཡང་བོད་རང་བཙན་གཙང་མ་ཡིན་པ་དང་བོད་རང་བཙན་གྱི་ཐོག་ནས་ཡིག་ཆ་གོ་སྒྲུབ་ག་འདྲ་བྱེད་དགོས་ཡོད་པ། ལོ་རྒྱུས་ཀྱི་ཐོག་ནས་ག་འདྲ་གཙང་མ་ཡིན་པ་དེ་གསལ་སྟོན་བྱས་ཏེ་རང་བཙན་ལྟ་གྲུབ་འཁྱེར་མཁན་གྱི་ལས་འགན་རེད། བྱེད་ཐུབ་ཀྱི་རེད། དེ་དབུ་མའི་ལམ་གྱི་ལས་འགུལ་བྱེད་མཁན་བྱེད་ཐུབ་མ་རེད་ད་དེ། ཁག་པོ་ཡོད་རེད་དེ་བྱེད། དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་རྒྱ་ནག་ཐོག་ནས་མཐུན་སྒྲིལ་ཅིག་བྱེད་ན་གནོན་ཤུགས་ཅིག་ཡོད་རེད་པ། ད་གཉིས་ཆ་ཕྱར་གྲུ་མཉམ་འདེགས་ཀྱི་ལས་ཀ་ལ་འདི་འདྲ་ལབ་དགོས་རེད། ཕྱར་གྲུ་མཉམ་འདེགས་ཀྱི་ལས་ཀ་བྱེད་དགོས་རེད་ཟེར་ལབ། ཨ་ནི་ནང་ཁུལ་ལ་ཕར་འདི་འགྲིག་མ་རེད་ཕ་གི་འགྲིག་མ་རེད་བཤད་བསྡད་ན་ག་པར་ཡོང་གི་རེད་ད། དབུ་མའི་ལམ་ལས་རང་བཙན་དགོས་རེད། རང་བཙན་ལས་དབུ་མ་དགོས་རེད་ད། ཁ་སང་གྲོས་ཚོགས་ནང་ཁ་ཤས་ཀྱིས་གསུངས་སོང་ནས། བོད་ལ་བདེ་སྐྱིད་ཉི་མ་གཅིག་ཤར་སོང་ན། གཉིས་ཆ་འགྲོ་གི་རེད་ཟེར་བ། དངོས་གནས་རེད་བ་དེ་ཚོ། དེ་འདྲས་ཡིན་དུས་ཙམ་པ་མི་མང་མགོ་ཁྱོན་ནས་མ་ཡེངས་རོགས་གྱིས། ག་པར་ཡིན་པ་ཡིན་ནའི། ད་དངོས་གནས་ཁོ་རང་ཁ་ཚུར་ལོག་བྱས་བྱས་ཅིག་རྒྱལ་བ་རིན་པོ་ཆེ་གི་མ་འགྲིག་པ་དང་བོད་གཞུང་གི་མ་འགྲིག་པ་དེ་འདྲའི་བཤད་མཁན་ཡོད་ན་དགག་པ་མཐའ་གཅིག་ཏུ་རྒྱག་དགོས། ད་དེ་རང་བཙན་འཐབ་རྩོད་བྱེད་མཁན་ཡིན་ནའི་རེད། དེ་ག་ནང་བཞིན་གྱི་དབུ་མའི་ལམ་གྱི་རང་བཙན་རྩོད་མཁན་གྱི་འགྲིག་གི་མེད་པ་དང་ཅིག་ཞེ་པོ་ཅིག་ཡིན་པ་བཤད་མཁན་ཡོད་པ་ཡིན་ན། མཐའ་གཅིག་ཏུ་དགག་པ་རྒྱག་དགོས། ད་དེ་ཚོ་ལ་ཁྱོན་ནས་རང་བཞག་ཡ་མེད། ད་དེ་ཚོ་དངོས་གནས་ཁོ་རང་དེ་ཚོ་རྦད་ཁོ་རང་ནོར་འཁྲུལ་ཤོར་དགོས་རེད་ད། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་བོད་མིའི་ནང་ལོགས་བཙན་བྱོལ་ནང་ལོགས་ལ་ཡ་གཅིག་དངོས་གནས་བོད་པའི་འཐབ་རྩོད་ལ་ཡ་དེ་ཧྲ་ཐག་ཐག་ལྷག་བསྡད་ཡ་ཞིག་འདུག་བ། གཞོན་སྐྱེས་ཚོས་ཀྱི་བསམ་བློའི་ནང་ལ་བོད་མི་རིགས་དང་ལ་རྒྱ་ལ་བསམ་བསྡད་ཡ་ཞིག་འདུག་བ། དེ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱི་ག་དུས་ཡིན་པ་ཡིན་ནའི་མར་མེ་ཁྲོམ་སྐོར་བྱས་ནའི་ལས་སྐད་འབོད་བྱས་ནའི་ལས་ཅིག་ལས་འགུལ་ཅིག་སྤེལ་སྤེལ་ཙང་སྤུ་གུ་དེ་ཚོའི་བསམ་བློ་ནང་མཐོང་གི་རེད། ཨོ། དེ་འདྲའི་བྱེད་ཀྱི་འདུག་ད་དེ། རྒྱ་མི་ལ་གང་བྱས་གནོད་ཀྱི་ཡོད་ཀྱང་རུང་མེད་ཀྱང་རུང་། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་པའི་གི་བོད་མི་འདི་གའི་གི་བསམ་བློའི་ནང་ལོགས་ལ་ཡ་ལ་རྒྱ་དང་ཤ་ཞེན་ལས་དེ། གསོན་པོ་ལ་གནས་ཐུབ་ཡ་དེ་དེ་འདྲས་བྱས་པའི་བཀའ་དྲིན་གྱི་རེད་ད། མི་ཚང་མས་གི་དངོས་གནས་ཁོ་རང་ད་ཅིག་ཡ་མེད་འགྲོ་དང་འཇམ་ལྷིང་བསྡད་པ་ཡིན་ན་བརླག་འགྲོ་སྤྱི་ཚོགས། དེ་འདྲས་ཡིན་པ་སོང་ཙང་དེ་ཚོའི་ཐོག་ལ་ཡང་ང་ཚོ་ཡིན་གཅིག་མིན་གཅིག་གོ་ཚོད་པ་གཅིག་པུར་ང་རང་ཚོ་མི་མང་ཚོའི་ངོས་ནས་ཡ། རྒྱ་མི་ལ་ག་ཚོད་གནོད་ན་བོད་བཙན་བྱོལ་ནང་ལོགས་བོད་མི་ལ་ཧང་སང་ཡ་ཕན་ཡོད་རེད་ད་དེ། མར་མེ་ཁྲོམ་སྐོར་འགྲོ་གི་འདུག་ནས་སྤུ་གུ་ཆུང་ཆུང་ཞིག་མཐོང་བས་ན་ཨོ་ང་ཚོ་བོད་པ་རྒྱ་མི་གིས་ང་ཚོའི་ལུང་པ་ཟིན་པ་དང་ད་ང་ཚོ་དཀའ་ངལ་དེ་འདྲའི་འཕྲད་པ་དང་ཇི་རེད་ཟེར་ཏེ། ང་གཏམ་བརྗོད་འཁྲབ་མཁན་ཅིག་རེད། ང་གཏམ་བརྗོད་བཟོ་མཁན་ཅིག་རེད། ག་དུས་ཡིན་ནའི་མིག་གི་མདུན་ལ་མཐོང་ཡ་ཅིག་ཡོད་པ་ཡིན་ན་དེ་བློ་ལ་སེམས་ལ་མང་ང་བསྡད་ཀྱི་རེད། སྐད་འབོད་ཞིག་རྒྱག་གི་ཡོད་མིན་ན་རེད། ག་རེ་བྱེད་ཀྱི་ཡོད་མིན་ནི། མར་ཁྲོམ་དཀྱིལ་ལ་དོན་བྱེད་བྱེད་བྱེད་ཤི་དོ། གལ་ཆེན་པོ་དཔེ་རེད་ད་དེ་ཚོ། འདི་གི་ང་ཚོའི་གི་གསོན་ཤུགས་འདི་དང་ལ་རྒྱ་འདི་ལྷག་བསྡད་ཡོད་རེད་ད་ལྟ་ཁོ་ཚོ་ཡོད། དེ་འདྲས་ནས་ཙམ་པ་དེ་ཚོ་ལ་ཞེ་པོ་ཅིག་གི་སྣང་ཆུང་དང་ཁྱད་གསོད་བྱེད་ཡས་ཡོད་མ་རེད་ད་ང་ཚོ། དེ་འདྲས་བྱེད་མཁན་འགོ་ཁྲིད་ཁ་ཤས་བྱུང་ཡོད་རེད་སྔོན་མ་དེ་བ་ཡིན་ན། འདི་ཚོ་མགོ་ཚོས་གལ་ཆེན་པོ་རེད་བསམ་གི་འདུག་ཚང་མས་ཞི་མཐུན་གྱི་བསམ་བློ་ཡིན་ལབ་ནས་རྦད་གུ་ཡངས་པོ་རུ་ཞེ་པོ་ཅིག་བསྡད་པ་ཡིན་ན། བོད་ནང་ལོགས་ལ་ཞི་མཐུན་ཕར་ཞོག་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་བོད་པ་དེ་བརླག་འགྲོ་གི་ད། དེ་འདྲས་འདི་ཚོ་དབུ་མ་དང་རང་བཙན་ཟེར་ཞིག་འདུག་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་འཆམ་མཐུན་གྱི་ཐོག་ནས། དབུ་མ་གི་ལས་ཀ་ལ་ཡ་རང་བཙན་གྱི་རྒྱབ་སྐྱོར་བྱེད། རང་བཙན་གྱི་ལས་ཀ་ལ་དབུ་མའི་རྒྱབ་སྐྱོར་བྱེད་ཅིང་འདུག་སེ་འགྲོ་དགོས། དཔུང་པ་མཉམ་གཤིབ་ཀྱི་ཐོག་ནས་སོ་སོའི་གི་ལྟ་གྲུབ་དེ་ལངས་ཕྱོགས་དེ་འཁྱེར་ཅིང་། དབུ་མ་གི་རང་བཙན་ལ་འགྲིག་མི་འདུག་རང་བཙན་གྱི་དབུ་མ་ལ་འགྲིག་མི་འདུག་བཤད་འགྲོ་བསྡད་ན་ཨ་ནི་ཟ་འདྲེ་རང་རེད་ད། ད་དངོས་གནས་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་ཁ་བཏང་མཁན་རང་བཙན་གྱི་མིང་འཁྱེར་བྱས་མང་པོ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། ལྟ་བ་ག་རེ་བྱས་ནས་འཁྱེར་གྱི་མིན་ང་ཧ་གོ་མེད། འདི་ནང་བཞིན་གྱི་དབུ་མའི་ལམ་གྱི་མིང་འཁྱེར་བྱས་རང་བཙན་གྱི་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་དང་དེ་གའི་ཚང་མ་ལ་ག་དུས་ཡིན་ནའི་དམའ་འབེབས་དང་ཁ་བཤད་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ལ་མཐའ་གཅིག་ཏུ་དགག་པ་རྒྱག་དགོས་ད། དེ་ཚོ་དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་གཏོར་བཤིག་བཏང་མཁན། བོད་མི་རིགས་ལ་བསམ་ཤེས་མེད་མཁན་མི་རེད་མ་གཞི། མི་ཡག་ག་ཅིག་ཁྱོན་ནས་མ་རེད་ད་དེ་ཚོ། དེ་ཚོ་མགོ་ཚོས་པ་བྱེད་པའི་ཐོག་ནས་ང་ཚོ་ལས་ཀ་བྱེད་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡང་ང་ཚོ་ཡིན་གཅིག་མིན་གཅིག་ཐུགས་བསམ་བཞེས་དགོས་ཡ་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་ལོ་རྒྱུས་དེ་ཚོ་ལྟ་དགོས་ཡ་གལ་ཆེན་པོ་རེད། ང་ཚོ་ལོ་རྒྱུས་ལྟ་བ་ཡིན་ན་ང་རང་ཚོ་བོད་ཀྱི་གནས་བབ་ག་འདྲའི་ཅིག་ནས་ང་ཚོ་ག་འདྲའི་ཆ་བཞག་མགོ་ཚོས་ཀྱི་རེད་ད་ཚང་མས་ར། དེ་ཚོ་མགོ་ཚོས་ཡ་གལ་ཆེན་པོ་རེད། ཨ་ནི་དེ་ནས་ཀྱི་ཨ་ནི་སོ་སོའི་ལྟ་གྲུབ་ག་རེ་ཡིན་པ་དང་ལངས་ཕྱོགས་ག་འདྲ་ཅིག་ཡིན་པ་ཟིན་ཡས་ལ་ཡ་ཁྱད་པར་ཤུགས་ཆེན་པོ་འགྲོ་གི་རེད། འདི་ཚོ་ཡི་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ང་གཅིག་བཤད་སྙིང་བྲོ། དེང་སང་སྤྱི་ཚོགས་ནང་ལོགས་ལ་ཡ། རང་བཙན་དང་དབུ་མ་བེད་སྤྱོད་བཏང་བྱས་མི་མང་དཀྲུག་ཤིང་སློང་མཁན་ཧང་སང་ཡ་མང་པོ་འདུག་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་ཧང་སང་ཡ་མང་པོ་འདུག་དེ་འདྲ་ཡིན་དུས་འདི་ཚོའི་གི་ཐོག་ནས་ཡང་གཅིག་གལ་ཆེན་པོ་མཐོང་སོང་ང་ཡོད། ད་དེ་ནས་ཁ་སང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་དེ། གདུང་སེམས་མཉམ་སྐྱེད་ལ་བོད་ནང་ལ་ཡོད་ཀྱི་སྤུན་ཟླ་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་དེ་ལས་འཆར་དེ་ནང་ལ་ཡ། གཅིག་བྱས་ན་གལ་ཆེན་པོ་ཡིན་གྱི་རེད། གཅིག་བྱས་ན་ང་ངོས་ནས་ཡིན་ན་དེ་གཅིག་ང་ཚོའི་ངོས་ནས་ཁྱད་མཚར་འདྲ་ཞིག་མཐོང་སོང་། ད་དེ་སྡིག་པ་ར་ཛི་ལ་ཡ་མི་གཅིག་སྐོར་བཤད་སོང་ཞེ་པོ་ཅིག་སྤྱིར་བཏང་ང་ཁ་སང་སྔོན་མ་ནས་མང་པོ་བཤད་སོང་ག་རེ། ད་ལྟ་ང་རང་ཚོ་དེ་བ་ལ་ཡ་དྲ་ཐོག་ནང་ལོགས་ལ་ཡ་དེ་སྙིང་རྗེ། བོད་པ་དེ་ཚོ་ངོས་ནས་ལྷག་བསམ་རྣམ་དག་གི་ཐོག་ནས་དངོས་གནས་དེ་གཅིག་དྲ་རྒྱའི་ནང་ལ་ད་ལྟ་སྤྱིར་བཏང་ད་ལྟ་དེང་སང་ག་རེ་ལབ་རེད། དེ་དྲ་ཐོག་ཐོག་ནས་ད་ལྟ་སྐད་ཆ་བཤད་དེ་མི་མང་པོ་འདུག་ཁོ་ཚོ་མང་པོ་ཅིག་གིས་དེའི་ཐོག་ལ་ཡ་གཅིག་དགག་པ་བརྒྱབ་བྱས་བཤད་སོང་ར། ཁ་སང་གྲོས་ཚོགས་ནང་ལ་འདིའི་སྐོར་ལ་ཡ་མང་པོ་ཞིག་བཤད་སོང་། ངས་མཚམས་མཚམས་ག་རེ་བསམ་སོང་ལབ་ན། སྡིག་པ་ར་ཛི་ལབ་ན་གང་ཟག་མི་གཅིག་རེད་དོ་ཁོ། ཁོ་ངས་ང་སྔོན་མ་ནས་ག་རེ་བསམ་གྱི་ཡོད་ལབ་ན་ཁོ་ནད་པ་འདྲ་བོ་ཞིག་མཐོང་གི་འདུག་ང་ཁོ་སྨྱོན་པ་འདྲ་བོ་མེད་ན་བསམ་གྱི་འདུག་ར། སེམས་ནད་ཡོད་རྒྱུ་དེ་རེད་དོ། མི་ཁ་ཤས་སེམས་པ་ནད་པ་ཡིན་ན་ཨ་ནི་འདྲ་མ་འདྲ་བྱེད་ཀྱི་འདུག་མི་སྙིང་རྗེ་ད་ཁོ། ཁོ་རང་ད་སྙིང་རྗེ་སྐྱེ་སའི་གཞི་འདྲ་བོ་ཆགས་འགྲོ་འདུག་ཅིག་ད་འདྲ་མ་འདྲ་བཤད་ཀྱི་རེད། འདྲ་མ་འདྲ་བྱེད་ཀྱི་རེད། ཨ་ནི་ཉན་མཁན་ཅིག་གིས་ཉན་ནས་དོ་སྣང་བྱས་ན་ཁོ་སྐད་གྲགས་ཚ་བོ་ཆགས་ཀྱི་རེད། ད་ཁོས་སྐད་ཆ་བཤད་ཀྱི་འདུག་ལ་ཡ་མེད་ཕྱོགས་གཏོར་སྐོར་དང་ཡ་མེད་དང་ཁོ་སྨྱོན་པ་རེད་གཡུག་བཞག་ན་ནི། ཁོའི་སྐད་ཆ་ལ་འདི་འགྲོ་མཁན་ག་ཡི་གུ་ཅིག་ཡོད་མ་རེད། ཡ་གཅིག་ཉན་ཡོད་མ་རེད། སྔོན་མ་ང་ཚོ་རྡ་རམ་ས་ལ་འདི་བ་ལ་འདི་སྨྱོན་པ་དེ་འདྲ་མང་པོ་ཡོད་རེད། འདི་སྨྱོན་པ་ལབ་ན་ད་སྙིང་རྗེ། སྨྱོན་པ་ལབ་ན་ད་འགྲིག་མ་རེད། སེམས་པ་ཏིས་ད་སེམས་ལ་དཀའ་ངལ་ཡོད་རྒྱུ་དེ་འདྲ་འདུག་དེ་ཚོས་ཀྱི་ལམ་ཁ་དཀྱིལ་དུ་བ་དོན་སྐད་ཆ་འདྲ་མ་འདྲ་བཤད་ཀྱི་ད། ཡིན་ནའི་བོད་པ་དེ་ཚོ་ཚང་མས་ད་ཅིག་སྙིང་རྗེ། ཁོས་བཤད་རྒྱུ་སྐད་ཆ་དེ་ད་ཅིག་ཁོ་སེམས་པ་ཐང་ཐང་མེད་ནས་བཤད་དགོས་རེད་བསམ་ཡ་མེད་བཏང་ཤག་ར། ཡག་སྐོར་ཅིག་ཉན་ཡོད་མ་རེད། ཁོའི་སྐད་ཆ་ལ་མཐོང་ཡོད་མ་རེད། ད་ཅི་ཡོད། ཁོའི་སྐད་ཆ་ལ་མཐོང་ཆེན་ཡོད་མ་རེད་ད། ད་གལ་སྲིད་ཁོའི་སྐད་ཆ་དེ་སྒྲུག་ཅིག་མཐོང་ཆེན་པོ་རེ་བཟོས་པ་ཡིན་ན། ད་དེ་དཀོན་མཆོག་གསུམ་ཞེ་པོ་རེད་ལབ་ཡིན་ན་ཁོ་སྐད་གྲགས་ཚ་བོ་འདྲ་ཆགས་ཀྱི་འདུག་ང་ཡོད། ཁོ་ཡི་པར་རྒྱལ་རེད་ཅེས་གོ་ནས་གོ་ནས་མང་ང་བཤད་མ་ཡོང་བསམ་ཡས་ཤིག་འདུག་གལ་སྲིད་སེམས་ལ་ན་ཚ་ཡོད་མཁན་ཅིག་མི་ཅིག་ཡིན་ན། ད་ཁོས་མང་ང་བཤད་ཡོང་ཉུང་ང་བཤད་མ་རེད་ད། ཁོ་བསད་པས་འགྲིག་མ་རེད། ར། ཁོ་བསད་ནི་ཐུབ་མ་རེད། བསད་ནི་ཡོད་མ་རེད། ང་ཚོ་དམངས་གཙོའི་གཞུང་ནང་ཡོད་རེད། སྒྲིག་འཛུགས་ཅིག་ཡོད་རེད། ཁྲིམས་ལུགས་ཅིག་ཡོད་རེད། ར། ཁོ་རང་ན་ཚ་ཡོད་རྒྱུ་མི་ཅིག་ང་ནི་ཁོ་ན་ཚ་ཡོད་རྒྱུ་མི་ཅིག་ངོས་འཛིན་བྱེད་ཀྱི་ཡོད། ཁོའི་སྐད་ཆ་ལ་ཆ་འཇོག་ཞེ་པོ་མང་པོ་བྱེད་བྱེད་ཅིང་ཅིག་བྱེད་ན་ནི་ཨ་ནི། འདི་ག་ལེ་ག་ལེ་ཡོད། ཁོའི་སྐད་ཆ་དེ་ཨ་ནི་ཁོ་སྐད་གྲགས་ཚ་བོ་འདྲ་ཆགས་ཀྱི་འདུག་མ་གཞི་ཁོ། ཁོ་ལ་ཅིག་དངོས་གནས་མི་འདི་ག་རེ་ལབ་དགོས་རེད་ད། འཇིགས་སྣང་འདྲ་བོ་དང་ཞེད་སྣང་འདྲ་བོ་ཞིག་སླེབས་བྱས་ཅིག་མེད་པ་ཆགས་མཁན་མི་དེ་ཕལ་ཆེར་ཡིན་ས་མ་རེད། ཁོ་རང་ཁོ་རང་སྔོན་མ་ནས་ཅིག་ད་སེམས་ནང་དཀའ་ངལ་མང་པོ་ཡོད་རྒྱུ་ཅིག་ཁོའི་རྒྱབ་ལྗོངས་ཀྱི་ལོ་རྒྱུས་ལ་ཅིག་བལྟས་པ་ཡིན་ན་ཁོ་སེམས་ནང་དཀའ་ངལ་མང་པོ་ཡོད་རྒྱུ་དད་པ་ལོག་རྒྱུ་མི་ཞེ་པོ་ཅིག་ཆགས་དགོས་པའི་རྒྱུ་མཚན་དེ་ཁོ་རང་ཁོ་རང་ དཀའ་ངལ་ཆེན་པོ་ཡོད་རྒྱུ་མི་ཅིག་ཆགས་ཡིན་ཟེར། ད་དེ་འདྲ་ཡིན་དུས་ཙམ་པ་ལ་ཁོ་ཕལ་ཆེར་སེམས་ནད་ཡོད་རྒྱུ་མི་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་འདི་ལ་ཡ་དོ་སྣང་དང་ཞིབ་བྱེད་བསྡད་ན། ཕལ་ཆེར་ང་རའི་བསམ་ཚུལ་རེད། ད་ཡང་འདི་ངས་ནོར་ཡོད་སྲིད་རེད། ང་འགྲིག་ཡོད་ལེགས་མེད་ད་ང་ནོར་ཡོད་པ་ཤོག་ཟེར་ནས་ང་ཞུ་ཡ་ཡིན་ནི་ལས། ངེད་ཀྱི་བསམ་བློ་བཏང་སྟངས་ཨེ་འདྲ་འདྲ་བོ་ཅིག་ཡིན། དེ་གཅིག་ང་བཤད་འདོད་བྱུང་སོང་། ད་དེ་ཚོ་ཚང་མ་ཨ་ནི་ད་དེ་རིང་གི་གྲོས་ཚོགས་ཀྱི་ཐོག་ནས་ད་སོ་སོའི་གི་ངོས་ནས་ཕྱོགས་བསྡུས་ཅིག་བྱ་རྒྱུ་དོ་སྣང་ཅིག་བྱ་རྒྱུ་བརྗོད་ར་དེ་ཡིན། ད་ལས་བསྡོམས་ཀྱི་ཆ་ནས་ད་ཁ་སང་ཆོས་རིག་མི་ཞུ་ཕལ་ཆེར་ད་འགྲོ་ཐུབ་ཡོད་མ་རེད། ད་དེ་མ་ཆ་ཚང་ལྷག་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་གྲོས་ཚོགས་ཀྱི་འཐུས་མི་ཚོའི་ངོས་ནས་ཅིག་ངོ་ཚ་འདྲ་བོ་ཅིག་ཡོད་པ་ཡིན་ན། བོད་མི་མང་མདུན་ལ་འགྲོ་དུས་ཙམ་པ་སྤོབས་པ་ར་ཞིག་འགྲོ་གི་ཡོད་པ་ཡིན་ན། ཁྱེད་རང་ཚོ་ཚང་མ་ནག་པོ་རེད་ཤག་ཚང་མ་དཀར་པོ་ཆགས་པ་བྱེད་རོགས་གྱིས་ཞུ། ཁོ་དཀར་པོ་རེད་ཁོ་ནག་པོ་རེད་ལབ་ཡ་མི་འདུག་དངོས་གནས་ཁོ་རང་བློ་གཟུ་བོར་གནས་པའི་ཐོག་ནས་བོད་པ་ཅིག་གིས་བལྟས་པ་ཡིན་ན། ཁྱེད་རང་ཚོ་ཚང་མ་ནག་པོ་ནག་རྐྱང་རེད་ཤག་ད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཚང་མ་བསམ་བློ་ཡག་པོ་བཏང་རོགས་གྱིས་ཞེས་ནས་རེ་བ་ཞུ་གི་ཡོད། ད་ང་དངོས་གནས་ཁོ་རང་ད་བྱེད་མ་བྱེད་ཁྱེད་རང་ཚོ་འདོད་པ་རེད། ལངས་ལ་ཤོར་ཚར་རྒྱུ་རྐྱང་རྐྱང་ཡིན་དུས་ཙམ་པ་ལ་ད་ཞིབ་བཤད་མ་བསྡད་ན་བཤད་བསྡད་ན་ཆོས་སུ་ཡོད་མ་རེད། ཚང་མ་སྡིག་པ་ར་ཙ་འདྲ་བོ་འདྲ་བོ་རེད་ཤག་ད་སྡིག་པ་ར་ཙ་ལ་སྐྱོན་བརྗོད་ག་ཚོད་བྱེད་ནས་མ་བྱེད་ནས་སྡིག་པ་ར་ཙ་ཁོ་རང་མི་གཅིག་རེད། ཁོ་རང་གཅིག་བཤད་བསྡད་ཀྱི་རེད། འདི་གི་མི་འདི་ཚོས་བོད་མི་མང་དང་རྩ་དོན་དང་རྒྱལ་ཁབ་ལ་ཞེ་པོ་ཞེ་པོ་ཅིག་གནོད་སྐྱེལ་ག་ཡོད་མ་རེད། ཁོ་སྐད་ཆ་ལ་ཡ་མེད་འདྲ་བོ་བཏང་ཤག་ཆོ་མེད་ཀྱི་གཡུག་བཞག་ན་ཁོ་རང་ཁོ་རང་གཅིག་བྱེད་བསྡད་ཀྱི་རེད། བྱེད་བཅུག་བཞག་ག་ཡོད་མ་རེད། འདི་ལ་སྡུག་ག་དེ་འདྲ་བྱེད་མཁན་མང་པོ་བྱུང་ཚར་རེད། ཉི་མ་ཚོགས་པ་ཆེན་པོ་དེ་འདྲ་གི་བྱེད་རེད། ང་ཚོ་ཞེ་དྲག་ཞེ་དྲག་བྱེད་ཐུབ་ཡོད་མ་རེད། ར། ད་ད་ལྟ་ཁོ་གང་ཟག་མི་གཅིག་གཅིག་བྱེད་བསྡད་ཡོད། དེ་ལས་སྡུག་ག་ཁྱེད་རང་ཚོའི་བྱེད་སྟངས་དེ་ཡོད་སྡིག་པ་ར་ཙ་ལས་སྡུག་ག་རེད་ཤག་ད་བསམ་བཏང་ན། མངོན་གསལ་དོད་པོ་མེད་པའི་ཐོག་ནས་ཡོད། མདོག་ཉེས་པོ་ཞེ་པོ་དེ་འདྲ་ཅིག་འདུག་སང་ཉིན་རྒྱལ་བ་རིན་པོ་ཆེའི་མདུན་ལ་ཁྱེད་རང་ཚོ་ཞལ་རས་དེ་ཅིག་སྟོན་གྱི་རེད་བ། རྒྱལ་བ་རིན་པོ་ཆེ་ཅིག་བྱེད་ཀྱི་རེད་བ། སེམས་ནང་ལ་ཅིག་དངོས་གནས་འགྱུར་བ་འགྲོ་ཡ་དང་ངོ་ཚ་འགྲོ་སྐྱེ་ཡ་ཡོད་ན། གཟའ་ཟླ་བ་ལ་ཡ་གྲོས་ཚོགས་ཚོགས་ཡ་ཡོད་པ་ཅིག་གནང་རོགས་གྱིས་ཞེས་ད་རེ་སྐུལ་ཞུ་གི་ཡོད། ང་རང་ཚོ་གཅིག་དངོས་གནས་ད་ལྟ་གཞི་རིམ་མི་མང་ལས་འགུལ་ཁང་གི་ཡིན་པ་ཡིན་ནའི་ལས་ད་ལྟ་ཡི་གེ་ལྷག་བསམ་རྣམ་དག་གི་མི་དེ་ག་ཕེབས་བསྡད་རྒྱུ་དེ་གའི་ཚང་མ་དངོས་གནས་ཁྱེད་རང་ཚོ་ལྷག་བསམ་རྣམ་དག་ཕེབས་པ་ཅིག་རེད། སྒང་ལ་འགོ་ཁྲིད་མཁན་ཚོའི་ངོས་ནས་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་བསམ་བློ་ཅིག་དང་བཅོས་མའི་གི་བསམ་བློ་ཅིག་མིན་པའི་ཐོག་ནས་ཁོ་རང་ཚོ་ལ་ཡ་གོ་སྒྲིག་ཡག་པོ་ཞིག་གནང་རོགས་གནང་། ལྷག་བསམ་རྣམ་དག་ཡིན་པ་ཡིན་ན་ལྷག་བསམ་རྣམ་དག་ཡིན་པའི་ངོ་བོ་ཞིག་སྟོན་རོགས་གནང་ཞེས་ད་རེ་སྐུལ་ཞུ་ཡ་ཡིན། འདི་ང་རང་རང་གི་ད་རེ་སྐུལ་ཡིན། འདི་ངེད་ཀྱི་གང་ཟག་ཕལ་པ། ཅིག་སྤྱི་ཚོགས་ནང་ལོགས་མི་ག་ཡང་མི་ཉན་ཅིག་གིས་བཤད་པ་རེད། ཁྱེད་རང་ཚོ་ཆ་འཇོག་གནང་དང་མ་གནང་ཁྱེད་རང་ཚོས་ཀྱི་ཨ་ནི་ཐུགས་འདོད་རེད། ང་ནི་དངོས་གནས་བོད་མི་རིགས་འདི་དང་། རྒྱལ་ཁབ་འདི་བསམ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཧྲ་ཐག་ཐག་ཅིག་དང་ཡག་པོ་ཅིག་གང་མགྱོགས་མགྱོགས་ཅིག་ཆགས་ཐུབ་ན་བསམ་པའི་རེ་བ་ཅིག་དང་ཡིད་ཆེས་ཅིག་འཁྱེར་བའི་ཐོག་ནས་བཞག་པ་ཡིན། ཨ་ནི་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ནའི་ད་རེས་ཁྲིམས་འཆར་འདི། བཅའ་ཁྲིམས་བསྒྱུར་བཅོས་བཏང་ཡག་གི་ཁྲིམས་འཆར་འདི་ད་ཅིག་དངོས་གནས་ཁྲིམས་དང་སྒྲིག་གཞི་ལུང་དང་གང་ཅིའི་ཐོག་ནས་མཐུན་གྱི་ཡོད་པ་ཡིན་ན་ནི་འཁྱེར་ཐུབ་ན་ཡག་པོ་འདུག་ཞེས་རེ་སྐུལ་ཞུ་ཡ་ཡིན། གལ་སྲིད་འཁྱེར་ཐུབ་ཀྱི་མེད་པ་ཁྲིམས་དང་སྒྲིག་གཞི་ད་ཅིག་ལམ་དང་ལུགས་སྲོལ་མང་པོ་ཅིག་གི་ཐོག་ནས་ཨ་ནི་ད་ལྟ་སྤྱི་ཟླ་2པའི་ནང་བུ་ཚོ་ཡིན་གཅིག་མིན་གཅིག་མནར་དགོས་ཀྱི་ཡོད་ན་ཞུ་ཡ་གང་ཡང་མེད། དྲང་པོ་བཤད་འོ་ར། གལ་སྲིད་འཁྱེར་ཐུབ་ཀྱི་ཡོད་པ་ཡིན་ན། ད་རྣམ་པ་ཚོས་ཁྲིམས་དང་ཚང་མ་ཁྱེད་རང་ཚོས་མཁྱེན་གྱི་རེད། ཡོད་པ་ཡིན་ན་འཁྱེར་ཐུབ་ན་ཡག་པོ་ཞེ་དྲག་འདུག་ད་འདི་དངོས་གནས་ཁོ་རང་ཅིག་གང་མགྱོགས་མགྱོགས་ཅིག་བྱུང་རོགས་བྱས་ན་ཧང་སང་ཡག་གི་བཀའ་དྲིན་ཆེན་པོ་ཡིན་བསམ་པའི་རེ་བ་དང་ཡིད་ཆེས་ཤིག་རྒྱག་གི་ཡོད། རྣམ་པ་ཚོའི་ངོས་ནས་ཅིག་གནང་རོགས་གནང་ཞེས་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ད་ཏོག་ཙམ་རིང་དྲགས་ཉེན་འདྲ་བོ་ཆགས་སོང་། བཀའ་དྲིན་ཤིན་ཏུ་ཆེ་ཞུ་ཡིན། ཐུགས་རྗེ་གནང་། ངའི་མིང་ལ་ཡ་ལྷག་པ་ཚེ་རིང་ཟེར་གྱི་ཡོད། མ་ཤེས་པ་ཡིན་པ་ཡིན་ན། ཨ་ནི་ང་རྡ་རམ་ས་ལ་བསྡད་མཁན་ཅིག་ཡིན། ཨ་ནི་བོད་ཀྱི་གཏམ་བརྗོད་ཚན་པ་ཟེར་བཙུགས་བྱས། ཨ་ནི་གཏམ་བརྗོད་ཀྱི་ལས་འགུལ་གྱི་ཐོག་ནས་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སྲི་ཞུ་སྒྲུབ་ཐུབ་ཡའི་འབད་བརྩོན་ཞུ་བྱེད་བྱས་བསྡད་ཀྱི་ཡོད་ད་ལྟའི་ཆར་ཡ། ཨ་ནི་སྔོན་མ་ད་ཅིག་དེང་སང་མི་མང་པོ་ཅིག་གིས་བཤད་ཀྱི་འདུག་ཁྱེད་རང་ག་རེ་བྱེད་ཀྱི། ཨ་ནི་ང་སྔོན་མ་2007ནས་10བར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་དབུས་རྒྱུན་ལས་བྱས་ཡིན། ཨ་ནི་དེ་ནས་2006ལ་ཡ་ཨ་ནི་ཅིག་མཐོ་སློབ་ལ་ཡ་གཞོན་ནུའི་ཚོགས་གཙོ་ཡིན་པའི་སྐབས་ལ་ཡ་རྒྱ་མིའི་དཔོན་པོ་ཧུའུ་ཅིན་ཏའོ་མུམ་བའི་ལ་སླེབས་དུས་ཙམ་པ་ལ་སོ་སོའི་གཟུགས་པོ་ལ་མེ་བརྒྱབ་བྱས་བྱས་སྐད་འབོད་བྱས་ནས་གང་བྱས། ཟླ་བ་གཅིག་ལྷག་ཅིག་བོད་མི་མང་དང་ཨ་ནི་བོད་ནང་ལོགས་ཀྱི་དཀའ་སྡུག་འདི་གའི་ཚང་མ་འཛམ་བུ་གླིང་གི་རྒྱལ་སྤྱིའི་སྟེང་ལ་ཡ་ཨ་ནི་ཅིག་གསར་འགོད་འདྲ་མིན་ནང་ལོགས་ལ་ཡ་གང་མང་ཅིག་ཐོན་ཐུབ་པ་བྱས་ཡིན། ད་ལྟ་ཡིན་པ་ཡིན་ནའི་སོ་སོའི་གཟུགས་པོ་དེ་ཐང་ཐང་མེད། ཨེམ་ཆི་ཡིན་པ་ཡིན་ནའི་ལས་རྗེས་མ་ལོ་60་70ལ་བསྡད་པ་ཡིན་ན། ཁྱོད་རའི་རྐང་པ་དེ་བེད་སྤྱོད་མེད་པ་ཆགས་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་ནས་གཟབ་གཟབ་བྱེད་དགོས་རེད་ཟེར་ནས་སྔོན་མ་ནས་བཤད་སོང་། ཁ་སང་ཡིན་པ་ཡིན་ནའི་བརྟག་དཔྱད་བྱེད་ག་འགྲོ་དུས་ད་ག་རང་ཟེར་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་ཅིག་རུས་ཁོག་ལ་སྐྱོན་མེད་པ་ཡིན་ནའི་རྩ་ནང་ལོགས་ལ་ཡ་ཨ་ནི་ཅིག་རྡོག་རྡོག་ཆགས་ཡ་དང་རིལ་རིལ་ཆགས་ཡ་གི་སྐྱོན་དེ་འདྲ་ད་ལྟ་ཡིན་ནའི་ལྷག་བསྡད་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་མ་བརྗེད་བཞག་རྒྱུ་གི་མི་གཅིག་གི་བསམ་ཚུལ་བཤད་ཀྱི་མེད། བརྗེད་བཞག་རྒྱུ་གི་མི་གཅིག་ཡིན་ཟེར་ནས་ད་དེ་རིང་ངོ་སྤྲོད་མ་ཞུ་ཐབས་མེད་འགྲོ་བྱུང་། ད་ལྟ་བར་དུ་ཞུ་མྱོང་མེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རེས་གྲོས་ཚོགས་ནང་ལོགས་ཡོད་རྒྱུ་འཐུས་མི་ཚོས་ཀྱི་གང་ཟག་དེ་འདྲ་ཅིག་གི་རེ་བ་དེ་འདྲ་ཅིག་ཞུས་སོང་བསམ་པའི་ཨ་ནི་ཅིག་ཐུགས་བསམ་བཞེས་རོགས་གནང་ཞེས་ནས་ཞུ་ཡས་ཡིན། ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡིན་པ་ཡིན་ནའི་འགྲོ་ཡས་གོ་སྐབས་མང་པོ་རག་འགྲོ་མེད། རྒྱལ་བ་རིན་པོ་ཆེ་སྔོན་མ་གསུངས། རྡ་རམ་ས་ལར། རྒྱ་གར་བསྡད་མཁན་མི་དེ་གིས་ཚང་མ་ཐུགས་རྗེ་གནང་གསུངས་སོང་ར། དེ་བསམ་བློ་ཞིག་འཁྱེར་བྱས་བསྡད་ཡིན། ད་ལྟ་བར་དུ་ཡག་ག་བྱུང་རོགས་བྱས་ན་བསམ་བྱས། འཇོན་པོ་ག་ཡེ་དགོས་ཤིག་གཏང་རྒྱུ་ག་ཡེ་དགོས་ཤིག་མེད་པ་ཡིན་ནའི་དེ་ཅིག་བསྡད་པ་ཙམ་གྱིས་ཅིག་དངོས་གནས་བློ་བདེ་པོ་རང་ཞིག་འདུག་ད་སོ་སོ་ར་དྲང་པོ་བཤད་འོ། འཚོ་བའི་གནས་བབ་ཀྱི་ཆ་ནས་དེ་རྒྱ་གར་ལ་བསྡད་ཐུབ་ཡག་གི་ནུས་པ་ཞེ་པོ་ཡོད་མཁན་དེ་འདྲ་ག་ཡེ་མེད། ཡིན་པ་ཡིན་ནའི་ལས། འགྲིག་ས་ཞིག་དང་འགྲོ་ས་ཞིག་བྱུང་ན་བསམ་བྱས་རྟག་པར་བསྡད་བསྡད་མཁན་ཅིག་དེ་འདྲ་ཡིན་དུས་ད་ཐུགས་རྗེ་གཟིགས། རེ་བ་དང་ཡིད་ཆེས་རང་ཡིན། སང་ཉིན་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་མཇལ་གྱི་རེད། ང་ཡང་བསྐྱར་ཞུ་གི་ཡིན། ངོ་ཚ་ཡ་མེད་ན་མཇལ་གྱི་རེད། ངོ་ཚ་ཡ་ཡོད་ན་མཇལ་ཐུབ་ཡ་བློ་ཁོག་ཡོད་མེད་ང་ཧ་གོ་མ་སོང་། ཁྱེད་རང་ཚོ་མདུན་དེར་བསྡད་ཀྱི་རེད། ཅིག་སེམས་ལ་འགྱུར་བ་འགྲོ་ཡ་ཡོད་ན་ཐུགས་རྗེ་གཟིགས། ཡིན་གཅིག་མིན་གཅིག་གཟའ་ཟླ་བ་ལ་ཡ་གྲོས་ཚོགས་ཚོགས་ཡ་ཡོད་པ་ཞིག་གནང་རོགས་གནང་ཞེས་ནས། ཕྱོགས་གཉིས་ཆར་ལ་ཞུ་དགོས་ཞུ་དགོས་དང་། ཕྱོགས་གཉིས་ག་རེ་ལབ་ན་ཁྱེད་རང་ཚོ་གཉིས་ཆར་ཁ་བྲལ་རེད་བ། ཕྱོགས་ཕོ་ཕྱོགས་དང་ཕྱོགས་གཉིས་ཆར་ཆགས་བསྡད་ཡོད་རེད། ད་ཁྱེད་རང་ཚོ་མེད་མདོག་མདོག་མ་བྱེད་མ་ཤོག་མི་མང་ཚང་མས་མཐོང་གི་ཡོད་རེད་ད། ར། འདི་ཡིན་གཅིག་མིན་གཅིག་ཐང་ན་ཞུ་ཡིན། ཐུགས་རྗེ་ཆེ།